ང་རང་ཚོ་ད་རང་དབང་ལུང་པའི་ནང་ལ་ཅིག་བོད་མིའི་བདེན་དོན་འཐབ་རྩོད་བྱེད་མཁན་གྱི་ད་གང་ལྟར་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། ད་མི་རིགས་ག་བ་ཡིན་ན་ཡང་མི་རིགས་ཀྱི་འཐབ་རྩོད་ཟེར་ལབ་དུས་མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་རེད། ད་ངའི་མི་རབས་འདི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་འདི་ད་གཞུག་གུ་མཐུད་མཁན་གྱི་མི་རབས་ཅིག་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་དེ་གང་ལྟར་ང་ཚོ་མི་རིགས་གཅིག་གི་ད་མི་རབས་གལ་ཆེ་ཞིག་ད་ག་ནང་བཞིན་གྱི་དེ་ཨ་མི་རི་ཀ་བསྡད་བྱས་ཅིག་ཤེས་ཡོན་སློབ་སྦྱོང་མཐོང་རྒྱ་ཐོས་རྒྱ་ཅིག་གང་ཅིའི་ཐོག་ནས་ད་ཁྱེད་རང་ཚོ་ཡང་ཆ་རྐྱེན་འཛོམས་པར་ཆགས་བྱས་འདུག་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་གལ་ཆེན་པོ་ཞེ་དྲག་རེད། ང་དེ་དེར་ཁྱུག་ཙམ་ད་ཐུག་ཐུབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། ཁོ་ཚོ་གཞན་དག་འོ་འདུག་ཁོ་ཚོ་སྐད་བཤད་མཁན་ཁ་ཤས་ཅིག་འདི་ཡོད་རེད་པ། རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོས་ད་དངོས་ཡོད་གནས་ཚུལ་འདི་ད་གང་ལྟར་ཞིབ་ཕྲ་ཁྱེད་རང་ཚོས་ཤེས་ཀྱི་རེད་ལ། ད་ང་ཚོ་བོད་པའི་དོན་དག་འདི་ངས་འདུག་ད་ལྟ་དུས་ཙ་ནས་གལ་ཆེ་ཤོས་འདི་བོད་ཀྱི་བོད་མི་རིགས་ཟེར་ནས་ཟུར་ཟའི་ཞིག་ཡོད་བསྡད་པ་འདི་ང་ཚོའི་སྐད་ཡིག་ཨ་ནི་ཆོས་དང་དེ་དང་འབྲེལ་རེད། ངས་ནམ་རྒྱུན་འདི་བཤད་ཀྱི་ཡོད། Buddhism and Buddhist culture། བྱས་ཙང་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་ལ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། སྔ་མོ་ཡིན་ན་བོད་པའི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཁྱེད་རང་ཚོ་གོ་གི་རེད། ཁྱེད་རང་ཚོ་གོ་མྱོང་ཡོད་འགྲོ། བླ་མ་ཡི་ཟིམ་ཟེར་ནས་མཐོང་ཆུང་བྱེད་ས་རུ་ཆེ། བའི་ནང་པ་གཙང་མ་ཅིག་མེད་པའི་བཟོ་འདྲ། ཨ་ནི་བླ་མ་ཡི་ཟིམ་ཟེར་བཤད་བསྡད་ཡ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། བོད་ཀྱི་ཆོས་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཡ་འཆམ་རྒྱག་མཁན་རུ་དེ་འདྲ་དང་ཅིག་འབག་གོན་བསྡད་མཁན་རུ་ཅིག་གིས་ད་དེ་འདྲ་ཅིག་མཐོང་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་ད་བོད་ཀྱི་ནང་ཆོས་ལ་ཡ་ཤེས་ཡོན་ཅན་གྱི་ནང་ནས་དོ་སྣང་བྱེད་མཁན་དེ་མང་པོ་ཡོང་གི་འདུག་བ། ངས་ངོ་ཤེས་པ་དེ་འདྲ་མང་པོས་བཤད་མྱོང་། ཁོ་རའི་མི་ཚེ་ནང་ལ་པའི་དྲི་བ་མང་པོ་ཞེ་དྲག་ཅིག་ཡོད་བསྡད་པ་དེ་ཚོའི་གྲས་དེ་ནང་ཆོས་འཕྲད་ཡོང་དུས་ཨ་ནི་དྲི་བ་དེའི་དེ་གི་ལན་རྙེད་ཡོང་གི་འདུག་དེ་འདྲ་བཤད་མཁན་མང་པོ་ཡོང་གི། ད་མངོན་གསལ་དོད་ཤོས་ཤིག་དཔེར་ན་ཚན་རིག་པའི་ནང་ལ་ད་ང་ཚོ་འདས་པའི་ལོ་30་ཕྱིན་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ད་ཚན་རིག་པའི་ནང་ནས་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ནང་ནས་མིའི་སེམས་ཀྱི་སྐོར་འགྲེལ་བཤད་དེ་ཡི་དེ་ད་ཧ་ལས་པ་ཅིག་ཞེ་པོ་དགའ་པོ་ཅིག་འདུག་ད་ག་ནང་བཞིན་གྱི་སངས་རྒྱས་པའི་ཆོས་ཀྱི་ནང་གི་ལྟ་གྲུབ་སྐོར་བཤད་པ་ཡིན་ན་ང་ཚོ་ཀོན་ཊམ་ཕི་སིག་སི་ཟེར་དེ་ནང་ཆོས་ནང་ལོ་2000་གོང་ནས་འདི་བཤད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་དངོས་གནས་དྲང་གནས་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ཡ་དེ་ཞེ་པོ་ཅིག་གི་ད་ཕྱུག་པོ་ཡིན་བསྡད་པ་ཅིག་དང་། ཞིབ་ཚགས་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཨ་ནི་ང་རང་ཚོ་བོད་པའི་ངོས་ནས་ཆ་བཞག་ན་དངོས་གནས་རང་ཅིག་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ང་ཚོའི་ཕ་གིའི་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ་ལོ་20་30་དེ་འདྲའི་ད་སློབ་གཉེར་བརྒྱབ་ནས། རིགས་གཅིག་རྐང་འཛིན་བྱས་ནས་སློབ་གཉེར་བརྒྱབ་ནས་ཨ་ནི་གཞི་ནས་མཁས་པ་ཐོན་ཡོང་གི་ཡོད་རེད་མ་གཏོགས། དེབ་ཁ་ཤས་ཤིག་ཀློག་ཨ་ནི་བརྗེད་ཐོ་ཁ་ཤས་ཤིག་བྲིས། ཨ་ནི་ཅིག་རྩོམ་ཡིག་རུ་འདྲ་ཆགས་པོ་ཁ་ཤས་ཤིག་བྲིས་བྱས་ཨ་ནི་མཁས་པ་ཆགས་ཐུབ་ཡ་མ་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་དངོས་གནས་དྲང་གནས་འདི་ངས་ནམ་རྒྱུན་འདི་རྟག་པར་བཤད་བསྡད་ཀྱི་ཡོད། ད་སྔས་མ་ལོ་ཕལ་ཆེར་ད་ལོ་30་ཕལ་ཆེར་40་གོང་ལ་ཡ། 30་40་གོང་ལ་ཡ། ཝཱ་ར་ཎ་སི་ལེགས་སྦྱར་གྱི་སློབ་གྲྭ་ཆེན་མོའི་དགེ་རྒན་ཅིག་ཡོད་རེད། ཏྲི་པ་ཐི་ཟེར་ཅིག་ཁོང་གིས་ཨ་ནི་ལེགས་བཤད་སྙིང་པོ། རྗེ་རིན་པོ་ཆེ་གིས་མཛད་བཞག་པའི་ལྟ་བའི་སྐོར་རེད། ལེགས་བཤད་སྙིང་པོ་ཟེར་ཅིག་ཡོད་རེད། འོ་ད་འདི་ཁོང་གིས་དབྱིན་ཇི་ཧིན་དི་ནང་ལ་བསྒྱུར་རེད། ཟེར་ཞུ་གོ་ངས་ཁོང་ཐུག་ཅིག་ག་དུས་དེ། ཁྱེད་རང་གིས་ད་ལེགས་བཤད་སྙིང་པོ་ཧིན་དི་ནང་ལ་བསྒྱུར་བྱས། ཁྱེད་རང་ད་ཁྱེད་རང་འདི་ད་ཆ་ཚང་ཞིག་གི་ཤེས་འདི་ཡོད་པ་ཡིན་དུས། ལེགས་བཤད་སྙིང་པོ་བྲིས་མཁན་གྱི་ཨ་ནི་རྩོམ་པ་པོ་འདི་ནཱ་ལེནྡྲའི་མཁས་པའི་གྲལ་ལ་ཚུད་པ་འདུག་གམ་མི་འདུག་ག་ཟེར་ངས་འདུག་སྐད་དྲིས། ཁོ་རང་ངའི་ནང་ཚབ་ཅིག་རེད། ཁོང་གིས་དེའི་ལན་དེ་ཨོ་དེ་དེབ་འདི་བྲིས་མཁན་གྱི་བོད་ཀྱི་མཁས་པ་དེ་ནཱ་ལེནྡྲའི་མཁས་པའི་ནང་ལ་ཚུད་པ་ཙམ་དུ་མ་ཟད་པའི་ནཱ་ལེནྡྲའི་མཁས་པ་རྩེ་ཕུད་གྲས་ཆགས་པ་ས། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་ཀྱི་མཁས་པ་ཚོས་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ལོ་མང་པོ་སློབ་གཉེར་བརྒྱབ་ནས། ད་དེའི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་སྒང་ནས་ད་མི་ཚེ་ཁོ་ར་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཆ་བཞག་ན་ང་དེ་འདྲའི་གི་དཔེ་ཆ་ཞེ་དྲག་མཁས་པ་གང་མ་རེད། ད་མ་ཤེས་པ་ཡིན་མ་རེད། ཏོག་ཏོག་ཤེས་ཀྱི་ཡོད་རེད། དཔེར་ན་རྒན་ལགས་སོགས་བརྩིས་པ་ཡིན་ན་ང་ཞེ་དྲག་དེ་འདྲའི་གི་དཔེ་དགེ་བཤེས་ཆེན་པོ་ཁག་པོ་ཞེ་དྲག་རེད། ང་སྐྱིད་པོ་རུ་བྱས་སློབ་སྦྱོང་བྱས་ཡོད་རེད་མ་གཏོགས་ངས་དེ་འདྲའི་གྲྭ་པ་གྲྭ་རྐྱང་དེ་ཚོས་དཀའ་ལས་ཞེ་པོ་བརྒྱབ་པ་ནང་བཞིན་གྱི་དཀའ་ལས་བརྒྱབ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་ང་ཡང་རིག་པ་ཨོ་ཙི་ཡོད་རེད་ད། སྔས་མ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེས་བཀའ་གནང་གི་གླིང་རིན་པོ་ཆེས་བཀའ་གནང་གི་ཡོད། སྐུ་མདུན་ཐུགས་རིག་ད་ཞེ་པོ་ཞིག་འདུག་ཟེར་བཀའ་གནང་གི་ཡོད། བྱས་ཙང་ང་རིག་པ་རྣོ་པོ་ཡོད་ཙང་གཞུག་གུ་རང་ལེགས་མ་རེད། བྱས་ག་ད་ཡིན་ནའི་ང་དེ་འདྲའི་གི་དཔེ་དགེ་བཤེས་ལགས་ཚོ་ནང་བཞིན་བྱས་ནས་དཔེ་གཞུང་མང་པོ་ཞེ་པོ་ཅིག་ད་སྦྱངས་ནས་བློ་ལ་ཡོད་པ་ཡོད་མ་རེད་དེ། ཡིན་ནའི་ད་ལོ་40ལྷག་ཙམ་རིང་ལ་ད་ཚན་རིག་པ་མཁས་པ་ད་ག་ནང་བཞིན་གྱི་ཅིག་ལྟ་གྲུབ་མཁས་པ་དེ་འདྲ་མང་པོ་ཐུག་གི་ཡོད་རེད་དེ། ཅིག་ཞུམ་དགོས་ཡ་ད་ཨ་ཙི་ད་ཅིག་དེ་ཚོས་ཅིག་ཞིབ་བཤད་ཡོང་དུས་ཙ་ནས་ཨ་ཙི་ད་ག་འདྲ་ཡིན་ན་བསམ་པའི་བཟོ་འདྲ་ཅིག་སོ་སོའི་ངོས་ནས་ཅིག་བཤད་རྒྱུ་མེད་པའི་བཟོ་འདྲ་ཁྱོན་ནས་ཡོང་གི་མི་འདུག་བ། དེ་ང་ཞེ་དྲག་ནི་ག་སོགས་རེད་པས། ང་འཇིགས་པ་བྱས་བྱས་བྱུང་གི་མ་རེད། ང་མཁས་དྲགས་བྱུང་གི་མ་རེད། ང་ཚོས་སློབ་སྦྱོང་བྱེད་ཡ་དེ་ཧ་ལས་པའི་ད་གཞུང་དེ་རྒྱ་ཆེན་པོ་ཅིག་དང་སྤུས་དག་པོ་ཞེ་པོ་ཅིག་རེད་འདུག་བ། ཨེ་ནི་སློབ་སྦྱོང་བྱེད་སྟངས་སྦྱོར་བ། ང་ཚོ་སློབ་སྦྱོང་བྱེད་སྟངས་དེ་མི་སྣ་མང་བཤད་བཤད་པ་དང་ཡི་གེ་ནང་ལ་ཡོད་བསྡད་པའི་གཅིག་པོ་ལ་ནང་སང་ཡིད་ཆེས་བྱས་འགྲོ་གི་མ་རེད་ད། སོ་སོས་ཞིབ་འཇུག་བྱས་ནས། ད་ང་ཚོ་རིགས་ལམ་གྱི་ཐོག་ནས་རྟགས་གསལ་བཏང་ནས་ཅིག་རྩོད་པ་རྩོད་ནས་གཏན་ལ་ཕབ་ཡོང་དུས་ཙ་ནས་ཁོ་དོགས་པ་ཚང་མ་ལ་ཡར་བསླངས། ཨེ་འདི་གཞི་ནས་དོགས་གཅོད་བྱས་ནས་ད་འདུག་ཟེར་ནས་ང་ཚོ་སློབ་སྦྱོང་བྱེད་དགོས་རེད་པ། ས་འདི་འདྲ་ཡིན་དུས་ཙ་ནས། དཔེར་ན་ཁ་སང་རང་ང་ཚོ་དེ་ག་ས་ང་ཚོ་ཚན་རིག་པ་ཁོ་རང་ཚོ་ཁ་ཤས་ཀ་ནས་འདི་གསུངས་སོང་། ཐུགས་རྗེ་ཆེན་པོ་དྲན་གྱི་འདུག་གས། དེ་ཡང་འདི་འབུ་སྨན་ནིའུ་གི་ནི་རེད་པས། ག་ད་ཨེ་ནི་འབུ་སྨན་མ་ལེ་རི་ཡ་གི་ལ་ཡང་འབུ་སྨན་ཞིབ་ཞིབ་བྱས། ཨེ་ནི་ད་ག་སོག་རེད། འབུ་ད་མ་ལེ་རི་ཡ་མང་པོ་ཞིག་ད་མེད་པ་ཆགས་པའི་རྩ་སྟོང་རུ་ཕྱིན། ཡང་འདི་དུག་རླངས་ཀྱི་རྐྱེན་པས་སྲོག་ཆགས་ཕྲ་མོ་དེ་ཚོ་འདྲ་མང་པོ་ཅིག་ལ་ཡ་ཅིག་ཡང་ཁོ་དེ་དུག་བཟོ་འདྲ་ཞིག་ད་ཁོ་འགོས་བསྡད་དུས་ཙ་ནས་ད་འདི་ཟ་མཁན་གྱི་སྲོག་ཆགས་དེ་ཡང་ན་ཚ་ན་ཚ་རྒྱག་དེ་འདྲས་ཀྱི་ཐོག་ནས་ཨེ་ནི་མི་ལ་ཡང་ན་ཚ་གསར་པ་དེ་འདྲ་སླེབས་བྱས་འདི་བཤད་སོང་། ཨེ་ནི་ཁང་པའི་ཐོག་རྩ་ཐོག་ཨེ་ནི་རྩ་ཐོག་དེ་ཚོ་བྲལ་ཏེ་ཨེ་ནི་མར་རྡིབ་བྱས་དེ་འདྲ་བྱེད་དགོས་རེད། རྩ་ཐོག་རྡིབ་ཡག་གི་རྒྱུ་མཚན་བཤད་དུས་ཙ་ནས་ཨེ་ནི་འདི་ག་ས་འདི་མིན་ག་ས་ཝོམ་ག་ས་འདི་མིན་འདི་ཀེ་ཊ་པི་ལར། ཀེ་ཊ་པི་ལར། ཀེ་ཊ་པི་ལར་ནམ་རྒྱུན་འདི་འདི་ཅོག་རེད། ཅིག་སྦྲང་རྩི་ཟ་མཁན་དེ་མ་རེད། ཅིག་ཝོ་སྤ་ཟེར་ཅིག་ཟེར་འདུག་བ། ཨོ་དེ་ཀེ་ཊ་པི་ལར་གི་གྲོད་ཁོག་སྒང་ལ་ཡ་སྒོང་བཞག་བྱས་ཅིག་འདུག་བ། བྱས་ཙང་ཀ་དུག་སྨན་བཏང་བ་དེ་གི་ཨེ་ནི་དུག་སྨན་དེ་གི་ཨེ་ནི་སེམས་ཅན་དེ་ཀེ་ཊ་པི་ལར་གི་གྲོད་ཁོག་ནང་ལ་སྒོང་བཏང་མཁན་གི་དེ་བོང་གུ་ཅིག་ཡོད་རེད། སྦྲང་མ་ཅིག་ཡོད་རེད། དེ་དྷ་རམ་ས་ལ་ཡོད་རེད་དེ། ཨོ་ད་དེ་དུག་སྨན་གྱི་རྐྱེན་པས་ཉུང་རུ་ཕྱིན་པ་རེད། དེ་འདྲ་ཡིན་དུས་ཨེ་ནི་ཀེ་ཊ་པི་ལར་ཨེ་ནི་མང་རུ་ཕྱིན་པ་རེད། ཨེ་ནི་རྩ་ཐོག་དེ་ཀེ་ཊ་པི་ལར་གྱིས་ཟ་གི་རེད། ཨེ་ནི་ཀེ་ཊ་པི་ལར་དེ་ཡང་དེ་ཕ་ལའི་ལྕེམ་ལྕེམ་དེ་འདྲ་གི་ད་འབུ་རེད་པ། རེད་པ། ཁོང་ཚོ་བས་ཡང་དུག་རླངས་ཀྱི་སྐྱོན་མ་བྱས་པའི་བཟོ་འདྲ་ཞིག་ད་དངོས་གནས་བྱས་ན་དེ་འགྲེལ་བཤད་ཅིག་དགོས་རེད། ཀེ་ཊ་པི་ལར་འཕེལ་ཡག་དེ་ཁོང་ཚོའི་ཨ་མ་ལྕེམ་ལྕེམ་མའི་ཐོག་ནས་ཡོང་གི་ཡོད་རེད། ལྕེམ་ལྕེམ་མ་དེ་དུག་རླངས་ཀྱིས་མ་ཤི་ཡག་དེ་རྒྱུ་མཚན་དེ་འདྲ་དེ་འདྲ་རེད། དེ་ཅིག་བཤད་དགོས་བསམ་བྱུང་བ། བཤད་ཡག་སྐད་ཆ་དེ་འགལ་འདུ་བཟོ་འདྲ་ཞིག་འདུག་འབུ་མང་པོ་ཞིག་ཉུང་རུ་ཕྱིན་པ་རེད། ཤི་བ་རེད། ཨེ་ནི་ཀེ་ཊ་པི་ལར་འཕེལ་ཡོང་གི་ཡོད་ཟེར་དུས། ག་ཡིན་ན་ས། དེ་མུ་མཐུད་ནས་འགྲེལ་བཤད་ཅིག་མ་ཞུ་ན་ད་དེ་སྔ་ཕྱི་དངོས་ཤུགས་འགལ་བ་ཟེར་སླེབས་ཡོང་གི་འདུག་ག་དེ། འདུག་ག་ཁོ་ཚོ་ཁོང་ད་སྐད་མ་ཞུ། ངས་དེ་དག་གི་དུས་ཚོད་ཟེར་ཡོད་མ་རེད། ག་པར་སྐད་མི་འདུག་ག་འོ་ད་དེ་དེ་འདྲ་བཟོ་འདྲ་རེད། ཅིག་མཁས་པ་ཚོས་མར་ཅིག་གསལ་བཤད་རེ་ཞིག་གནང་བྱས་ཡོང་དུས་ཙ་ནས་དངོས་གནས་ད་མཁས་པ་རེ་རེ་ལ་དཔེ་ཧ་ལས་པ་ཅིག་ཞེ་པོ་ཅིག་དཔེ་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཅིག་འགྲེལ་བཤད་ཡོང་འདུག་ག་ད་འདུག་སེ་ཉན་དེ་དུས་ཙ་ནས་འདི་ནང་འགལ་འདུ་སྔ་ཕྱི་དངོས་ཤུགས་འགལ་བ་དེ་འདྲའི་ཏོག་ཏོག་ཙམ་ཡོང་བསྡད་མཁན་ཅིག་དེ་ ཚོད་ལྷོད་ལྷོད་ཡོད་པའི་ཁ་ཐུག་ལ་ཡ་ཨེ་ནི་ད་གིན་ཁྱེད་རང་འདི་འདྲ་གསུངས་སོང་ཨ། ད་འདི་ནང་འདི་འདྲ་ཅིག་ཡིན་ན་འདི་འདྲ་ཅིག་ཡིན་དགོས་ཀྱི་རེད། འདི་ག་འདྲ་རེད་ཟེར་ནས་དྲི་བ་ཞུ་དུས་ཙང་ནས། ཨེ་ཡང་འོ་ད་ཏིང་ཡར་བསམ་ཏན་ཏན་བཏང་དགོས་ཀྱི་ཟེར་ནས་དེ་འདྲ་བཤད་མཁན་མང་པོ་ཡོང་གི། གཞན་དག་གས་མ་རེད། ང་ཚོ་སྦྱང་སྟངས་སྦྱོར་བ་ད། སྦྱང་སྟངས་དེ་རིགས་པའི་ལམ་ནས་ཨོ་ཕ་གི་དོགས་པ་ཡར་བཀོད། འདི་ཡིན་ན་འདི་འདྲ་ཅིག་ཡོང་སྲིད་ཀྱི་རེད། ཨེ་ནི་ག་འདྲ་རེད་ཟེར་ད་དེ་ཞེ་པོ་ཅིག་སྦྱང་དགོས་རེད་ང་ཚོ་དེ། བྱས་ཙང་དེ་ཡིན་དུས་སྔས་མ་ཨ་ད་ལོ་གཅིག་ཅིག་ཟླ་ཉིན་རེད། ང་ཚོ་རྡ་རམ་ས་ལ་ཚན་རིག་ཚོགས་འདུ་ཚོགས་ཤིག་གི་དུས་དེ་ཨ་ད་ཚན་རིག་པ་གཅིག་གིས། ཁྱེད་རང་ཚོ་རིགས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་ཡ་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་སློབ་ཚན་གཞན་དག་གི་ནང་ལོགས་ལ་ཡ་རིགས་ལམ་གྱི་ཐོག་ནས་སློབ་ཁྲིད་བྱེད་ཡ་ཅིག་ཡོང་གི་མ་རེད་པས་ཁོ་འདྲ་དྲིས་སོང་། དེ་ངེས་པར་དུ་ཡོང་གི་རེད། ང་ཚོས་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད་རེད། བྱས་ནས་འདུག་སེ་ལབ་རྒྱུ་བྱུང་། ད་དེ་ནས་ཁ་སང་མི་གའི་སྤྱི་ཟླ་ག་གི་རེད། ཁ་སང་སྤྱི་ཟླ་དང་པོའི་ནང་ལ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡང་ཚན་རིག་པ་ཚོ་བྱས་ང་ཚོ་མི་གའི་ཚོགས་འདུ་དེ་མི་གའི་འབྲས་སྤུངས་ལ་ཚོགས་པ་རེད། རིན་པོ་ཆེ་ཡོད་རེད་མི་གའི། བྱས་ཙང་ད་ཨ་ནི་ང་ཚོ་མི་གའི་ཚོགས་འདུ་ཚོགས་པའི་ཁ་ཐུག་དེ་ཁོ་ཚོ་དེ་སྔ་དགོང་ཡང་དུས་ཚོད་དེ་དུས་ཚོད་བར་ཡོད་པའི་ཁ་ཐུག་ལ་ཡ་ཁོ་ཚོ་ཚན་རིག་པ་ཁོ་ཚོ་ཁ་ཤས་ང་ཚོའི་ཆོས་རའི་ནང་ཁྲིད་བྱས། རྟགས་གསལ་གཏོང་ས་དེ་ཚོའི་གྲས་ཁོ་ཚོ་ལྟ་སྐོར་བྱས་ནས་མཐོང་བྱས། ཞེ་པོ་ཅིག་དགའ་པོ་བྱེད་ཀྱི། ཁྱེད་རང་ཚོ་དེ་ཅིག་དངོས་གནས་དྲང་གནས་ཀྱི་ཕ་གི་རིགས་པས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་རེད་ཤག་ཞེ་དྲག་དགའ་པོ་བྱེད་ཀྱི། ཨ་ནི་དོན་དག་དེ་ཁ་ཐུག་ཁ་ཐུག་ཐུབ་བསྟན་སྦྱིན་པ་ད་དེ་རྒྱུས་ཡོད་པ་ཡིན་དུས་ཙང་ནས་ཐུབ་བསྟན་སྦྱིན་པས་བསྒྱུར་གྱི་བསྒྱུར་གྱི་ཞུས་ཙང་ནས་ཚན་རིག་གཅིག་གཉིས་ཤིག་ང་ཐུག་དུས་ཙང་ནས་གཟིགས་ཀྱི་ཡིན། དོན་དག་དེ་འདྲའི་སྐོར་རྟགས་གསལ་བཏང་ནས་རྩོད་པ་རྩོད་འདི་འདྲ་བྱེད་ཀྱི་འདུག་ཞེ་པོ་ཅིག་ཡག་པོ་འདུག་ད་དེ་ནང་ཚན་རིག་པ་དེ་སྔ་ཡོང་མ་མྱོང་ཞིག་གི་ཚན་རིག་པ་གསར་པ་ཅིག་ཡོད། ཨ་མི་རི་ཀའི་ག་ནས་རེད་ས། སི་ཨེ་ཊལ་ཧོ། ཨོ་བྱས་ནས་ཡང་མཁས་པ་ཅིག་རེད་ཤག་བྱས་ཙང་ཁོ་རང་རྦད་དེ་ག་ལ་དེ་ཆོས་ར་དུ་ཕྱིན་རྟགས་གསལ་གཏམ་ཚོ་མཐོང་པ་ཡིན་ཙང་དེ་ཉམས་འུར་ཐག་ཆོད་བྱས། ཨ་ནི་ཚན་རིག་པ་ནང་ཚགས་ཅིག་སྐད་ཆ་དྲིས་པའི་ཁ་ཐུག་ལ་དཔེ་ཐལ་མོ་བརྡབ་ག་བཞག་པས། ཉམས་འུར་ནི་ས་དེ་འདྲ་ཡིན་དུས་གང་ལྟར་ང་ཚོ་བོད་ལ་ཡ་ཡོད་བསྡད་པའི་ད་ནང་པའི་ཆོས། ནང་པའི་ཆོས་དེ་ད་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་མཁན་ཅིག་ད་ནང་པའི་ཆོས་འདི་ད་ག་སོགས་སློབ་སྦྱོང་བྱས་པའི་ཁ་ཐུག་ལ་ཐལ་ཕྱིར་ཟེར་ཡ་དེ་ལབ་ནས་ཁྱབ་དང་མ་ཁྱབ་ཟེར་ཡ་དེ་ལབ་ནས་ཞེ་པོ་ཅིག་གི་ཞིབ་ཚགས་པོ་བྱས་ནས་ལབ་ཡོང་དུས་ཙང་ནས་དེ་དཔེ་སྤུས་དག་པོ་རེད་ཤག་ས་འཛམ་བུ་གླིང་འདི་སྒང་ལ་ཧ་ལམ་ད་ནང་པའི་ཆོས་བཤད་དགོས་བྱུང་ན་ད་བོད་ལས་ལྷག་ག་མེད་པ་ད་གསལ་པོ་ཞེ་དྲག་རེད། ད་ངས་འབར་མའི་མཁས་པ་ཐུག་མྱོང་། མི་འདུལ་བ་འཛིན་པ་དེ་འདྲ་མཇལ་མྱོང་། འོ་ད་ཐའི་ལེན་དང་ཤྲི་ལང་ཀ་དང་རྒྱ་མི་དང་ཀོ་རི་ཡ་དང་ཨེ་ནི་ཉི་ཧོང་དང་དེ་འདྲ་མང་པོ་ཞེ་པོ་མཇལ་མྱོང་། གང་ལྟར་ང་ཚོ་བོད་པའི་ཤེས་ཚད་དེ་ཡག་ཤོས་རེད་ཤག་ས་རི་པིན་གྱི་བླ་མ་ཅིག་ཡོད། ཁོ་རང་མཁས་པ་རེད་ས། དེབ་མང་པོ་བྲིས་ཡོད་ས། ང་ཚོ་ངོ་ཤེས་པ་རུ་ཆགས་ནང་ཚགས་རུ་ཆགས་ཡིན་དུས། ཚར་གཅིག་ང་ཐུག་དུས་ཙམ་ནས་ཁོང་གིས་ཨ་ནི་ཆུ་ཚོད་གཅིག་ཙམ་ནི་ང་གཉིས་ཁ་བྱང་བྱས་ད་ཚོགས་འདུ་ཅིག་མེད་པ་བྱས་ང་གཉིས་ཁ་བྱང་བྱས་ཐུག་བྱས་ཨ་ནི་གོ་བསྡུར་བྱས་རུ་བྱུང་ན་ཡག་པོ་ཡོང་ཨ་ས། ཨ་ནི་ཡིན་དེ་ཡིན། ཨ་ནི་ང་ཚོ་ཟུར་དུ་ཐུག་བྱས་ཨ་ནི་ཆུ་ཚོད་གཅིག་སྐད་བཤད་བསྡད་པ་རེད། འོ་དེ་དུས་ཁོང་གིས་དེ་ཟེར་གི། ཤེས་རབ་སྙིང་པོ་ཁྱེད་རང་ཤེས་ཀྱི་རེད་པ། ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་དཔེ་ཆ་འདི་ད་ང་ཚོ་ཚང་མ་ལོག་ནས་བཏོན་བསྡད་ཀྱི་ཡོད་རེད་པ། ད་བྱས་ཙང་ཁོང་གིས་འདི་ས། ང་ཚོ་ཤེས་རབ་སྙིང་པོ་ཚང་མས་བཏོན་བསྡད་ཀྱི་ཡོད་རེད། བཏོན་བསྡད་ཀྱི་ཡོད་རེད་དེ་ཤེས་རབ་སྙིང་པོའི་དོན་དག་ང་ཚོ་ཤེས་ཀྱི་ཡོད་མ་རེད། རི་པིན་གྱི་ད་ཅིག་རི་པིན་དང་རྒྱ་མི་དང་ཅིག་ཨ་ནི་ཀོ་རི་ཡ་དང་ཝེ་ཏི་ནམ་ཚང་མ་ལོག་ཤེས་རབ་སྙིང་པོ་བཏོན་གྱི་རེད། བྱས་ཙང་རི་པིན་ཁོང་གིས་ཤེས་རབ་སྙིང་པོ་ང་ཚོ་ཚང་མས་བཏོན་གྱི་ཡོད་རེད་དེ་དོན་དག་ང་ཚོ་ཤེས་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་ཏཱ་ལའི་བླ་མས་ཨ་ནི་ཤེས་རབ་སྙིང་པོའི་སྐོར་ལ་འགྲེལ་བཤད་རྒྱབ་ཡ་དེ་ཞེ་པོ་ཅིག་ཕན་ཐོགས་པོ་ཡག་པོ་ཞེ་པོ་ཞིག་འདུག་འོ་དེ་འདྲ་བཤད་བྱུང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་ཚོ་བོད་པའི་ནང་པའི་ཆོས་འདི་ད་སློབ་སྦྱོང་བྱས་ནས་ནང་པའི་ཆོས་ལབ་དུས་སྐྱབས་སུ་མཆི་ཟེར་ཡ་དེ་མིན་པ་བྱས་ཁོ་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་ང་ཚོ་ཞིག་འདུག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་པའི་མི་རིགས་ད་ཆབ་སྲིད་ཐོག་ལ་བཤད་པ་ཡིན་ན་ཡང་། ཆབ་སྲིད་ཀྱི་ཐོག་ལ་དུས་རབས་བདུན་པ། བརྒྱད་པ། དགུ་པ་དེ་དུས་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཆོས་རྒྱལ་གྱི་མངའ་འབངས་བྱས་བྱས་ད་སྟོབས་དང་ལྡན་པའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་རྒྱ་ནག་ལ་དམག་རྒྱབ་ཡ་དེ་འདྲ་བྱས་ཡོད་རེད། ད་དེ་ནས་དུས་རབས་དགུ་པའི་མཇུག་དུ་ནས་ཨ་ནི་བོད་སིལ་བུ་ཆགས་པ་དང་། ད་བོད་སིལ་བུ་ཆགས་ཚར་བའི་རྗེས་ལ་བོད་གཅིག་ཏུ་སྒྲིལ་རྗེས་ རྩ་བ་ཉིད་ནས་བྱུང་མི་འདུག་བ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ་རྒྱ་ནག་ག་ར་གོང་མ་སེ་ཆེན་རྒྱལ་པོ་ཟེར་བས། སེ་ཆེན་རྒྱལ་པོ་རེད་པས། སེ་ཆེན་རྒྱལ་པོ་ཡིན་ན་གཅིག་རེད། འོ་ད་དེ་གི་ཀུབ་ལའི་ཁཱན། ཀུབ་ལའི་ཁཱན་གྱི་ཨ་ནི་ཆོལ་ཁ་གསུམ། དེ་ཡང་ད་ཀུབ་ལའི་ཁཱན་མི་རང་གིས་ད་ནང་པའི་ཆོས་བྱས། ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པའི་སྐུ་མདུན་ནས་བཀའ་ཆོས་ཞུས། ཨ་ནི་ཀྱེ་རྡོར་གྱི་དབང་གསན་བྱས། དེའི་དབང་ཡོན་ལ་ཡ་ཨ་ནི་ཆོལ་ཁ་གསུམ་ཕུལ་རེད་ཟེར་ཅིག་སྐད་ཆ་ཡོད་རེད། ད་དེ་ཕུལ་རེད་ཟེར་ནས་ང་རང་ཚོའི་མི་རྣམ་ཐར་ཚོ་ནང་ལོགས་ལ་ད་དེ་ཆེ་མདོག་ཁ་པོ་ཞེ་པོ་ཞིག་འདུག་བྲིས་པ་མ་གཏོགས། དངོས་གནས་རང་ད་ས་ཁུལ་དེ་གྱད་དེ་ཅིག་མང་ཅིག་གཟིགས་རྟོག་གནང་ཡག་སོགས་རོ་ཅིག་འཛིན་སྐྱོང་ཅིག་ལྟ་རྟོག་གནང་ཡག་ག་གེ་མི་འདུག་ག་གེ་མི་འདུག་ག་ད་དེ་འདྲ་ཡིན་དུས་ང་ཨ་མདོ་ནས་སྐྱེས་པ་རེད། མདོ་སྨད་ཨ་མདོ་རེད། ཨ་མདོ་ཆ་བཞག་ན་བོད་ད་བར་སྐབས་ཀྱི་ཨ་ནི་བོད་ཀྱི་ད་དབུས་ཁུལ་ལ་ཡོད་བསྡད་པའི་བོད་གཞུང་འདིའི་འོག་ལ་ཨ་མདོ་ནམ་ཡང་འགྲོ་མྱོང་ཡོད་མ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་དགའ་ལྡན་ཕོ་བྲང་ཚུགས་པ་རེད། བོད་གཞུང་དགའ་ལྡན་ཕོ་བྲང་ཚུགས་པ་རེད། ཨ་མདོ་དགའ་ལྡན་ཕོ་བྲང་འོག་ལ་ཡོད་མ་རེད་ད། ཤེས་སོང་ང་། ད་བར་སྐབས་ཨ་ནི་ཁམས་ཆ་བཞག་ནས་འབྲི་ཆུ་ཤར་རྒྱུད་དང་འབྲི་ཆུ་ནུབ་རྒྱུད་ཟེར་བཤད་ནས། འབྲི་ཆུ་ཤར་རྒྱུད་དེ་རྒྱ་སྡེ་རེད་ཟེར། ང་ཚོ་དེ་སྔ་ནས་ང་ཚོ་འདི་བཤད་ཡོད། རྒྱ་སྡེ་བོད་སྡེ་ཟེར་ནས་གཉིས་བཤད་ཡོད། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་དེ་ཨ་ནི་བོད་སྡེ་བྱས། དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་མིན་པ་དེ་ཨ་ནི་སི་ཁྲོན་ཁོངས་དང་ཅིག་ཡུན་ནན་ཁོངས་དང་ཅིག་ད་ག་ནང་བཞིན་གྱི་ཨ་ནི་དེ་དུས་ཤེས་མཁན་ཡོད་རེད། ད་དེ་འདྲའི་ཁོངས་ལ་ཡོད་བསྡད་པ་དེ་ཚོའི་གྲས་ཨ་ནི་ཀན་སུའུ། ཀན་སུའུ་ཁོངས་ཆིང་ཧའེ་དེ་ཚོའི་གྲས་རྒྱ་སྡེ་རང་བརྩིས་བཞག་འདུག་སྐུ་མདུན་སྐུ་གོང་མས་ད་ཤིང་སྟག་སིམ་ལའི་ཆིངས་ཡིག་ཁ་ཐུག་ལ་བོད་ཕྱི་ནང་གཉིས་ཟེར་ཡག་གི་སྐད་ཆ་དེ་འདུག་ག་བོད་ཕྱི་ཟེར་ཡག་དེ་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་རྒྱ་ནག་དང་ཐག་རིང་བ་འདི་བོད་ཕྱི་དེ་བྱས། བོད་ནང་དེ་རྒྱ་ནག་དང་ཐག་ཉེ་གི་ཨ་མདོ་དེ་བྱས། ཨ་ནི་ཁམས་ཁུལ་གྱི་ས་ཁུལ་མང་པོ་ཅིག་རྒྱ་ནག་དང་ས་འབྲེལ་ཡིན་པ་དེ་ཨ་ནི་བོད་ནང་མ་དེ་བྱས་ནས་རྒྱ་ནག་རྒྱལ་ཁབ་ཚོ་ནང་སོག་པོ་ཕྱི་པ་སོག་པོ་ཕྱི་སོག་དང་ནང་སོག་དབྱེ་བ་ཕྱེ་འདུག་བ། སོག་པོ་ནང་སོག་དེ་རྒྱ་མིའི་ཁོངས་བསྡད་པ་རེད་བ། ད་སོག་པོ་ཕྱི་སོག་དེ་རང་བཙན་ཆགས་བསྡད་པ་རེད་བ། བྱས་ཙང་འོ་སོག་པོ་ཕྱི་ནང་གཉིས་དབྱེ་བ་ཕྱེ་བ་ནང་བཞིན་ཅིག་བོད་ཕྱི་ནང་གཉིས་དབྱེ་བ་ཕྱེ་ཅིག་བྱུང་འདུག་བ། ད་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ལབ་ན། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ར་ཟེར་གི་གཅིག་སྒྲིལ་དེ་ད་ང་ཚོ་སྲོག་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་བོད་གཅིག་སྒྲིལ་དེ་ཆབ་སྲིད་ཀྱི་ཐོག་ནས་ཟིན་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ལ་ཀོ་ཐག་ཞེ་པོ་ཅིག་གློད་ཡོད་རེད། ད་བོད་ཆོལ་ཁ་གསུམ་གཅིག་སྒྲིལ་དེ་ག་རེ་བྱས་པ་རེད་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱིས་བྱས་འདུག་བ། བོད་པའི་ཡི་གེ་འདི་གིས་བྱས་འདུག་བ། བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གིས་བོད་ཆོལ་ཁ་གསུམ་ཚང་མ་ལོག་ད་གཅིག་ཏུ་སྒྲིལ་ཅིག་བྱུང་འདུག་བ། དེ་སྔ་ད་རྒྱ་སྡེའི་ཁོངས་ལ་ཡིན་པ་དེ་ཡི་དེ་གིས་ད་བར་སྐབས་ཅིག་དངོས་གནས་དཀའ་ངལ་འཕྲད་ཡོང་བའི་ཁ་ཐུག་ལ་ཡ། ད་ང་ཚོ་གངས་ཅན་པ་ཟེར་ནས་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་རིང་ཁ་སང་ཆ་བཞག་ན། དེ་སྔ་དགའ་ལྡན་ཕོ་བྲང་འོག་ལ་བསྡད་མ་མྱོང་མཁན་གྱི་མདོ་སྨད་ཀྱི་ས་ཁུལ་དེ་ནས་བོད་ཡིག་གི་མཁས་པ་དང་ཅིག་བོད་ཀྱི་རིག་གནས་ཀྱི་ཐོག་ལ་ཡ་ལས་ཀ་བྱེད་མཁན་མང་ཆེ་ཅིག་མདོ་སྨད་ནས་ཐོན་ཡོང་འདུག་བ། འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་བོད་མི་རིགས་ཆབ་སྲིད་ཀྱི་ཐོག་ལ་ང་ཚོས་འཇོན་ཡོད་མ་རེད། ཀོ་ཐག་ཞེ་དྲག་གློད་ཡོད་རེད། ད་བོད་མི་རིགས་ཅིག་འཚོ་བྱས། དེ་འདྲ་ཅིག་བསྡད་དེ་བོད་མི་རིགས་ཀྱི་རིག་གཞུང་དང་བོད་མི་རིགས་ཀྱི་ཆོས་ཀྱི་ཐོག་ནས་བྱུང་བ་རེད། ས་དེ་འདྲ་ཡིན་དུས། ང་ཚོའི་བོད་པའི་བླ་སྲོག་འཚོལ་རུབ་དེ་བོད་ཀྱི་སྐད་ཡིག་འདི་ནང་ལ་ཡོད་བསྡད་པའི་བོད་ཀྱི་ད་སངས་རྒྱས་པའི་ཆོས། སངས་རྒྱས་པའི་ལྟ་གྲུབ། ད་སངས་རྒྱས་པའི་ཆོས་དང་འབྲེལ་བའི་ལྟ་གྲུབ་དང་ད་ག་ནང་བཞིན་གྱི་ཨ་ནི་ཚན་རིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། ཁྱེད་རང་ཚོ་གཞོན་སྐྱེས་ཚོས་ད་ཆོས་ལབ་ན་ཅིག་ཅིག་ཡང་ཅིག་སྤྱིར་བཏང་རུ་བྱེད། ད་ཆབ་སྲིད་ལབ་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དེ་ཕལ་ཆེར་མ་རེད་ད། ཤེས་སོང་ང་། གལ་ཆེ་དེ་སོ་སོའི་མི་རིགས་ཀྱི་ང་ཚོའི་Tibetan identity གི་ད་ཅིག་བོད་ཀྱི་identity གི་ཤུགས་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དེ་དང་བོད་ཀྱི་ཆོས་དང་རིག་གཞུང་གི་བྱེད་ཀྱི་ཡོད་རེད། ཤེས་སོང་ང་། འདི་ཁྱེད་རང་ཚོ་སེམས་ལ་ཅིག་ངེས་པ་བྱེད་ཨ། ངའི་ངོས་ནས་ཆ་བཞག་ན་ཆབ་སྲིད་ཀྱི་ལས་ཀ་ངས་བཞག་ཚར་རེད། ད་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ད་སྔས་མ་ད་བཀའ་བློན་ཁྲི་པ་ལོ་10འི་རིང་ལ་ཡ་ང་ཕྱེད་རྒན་ཡོལ་བྱས་བསྡད་པ་རེད། དེ་ལས་དོན་གལ་ཆེ་དེ་ཚང་མ་ལོ་མི་བཀའ་བློན་ཁྲི་པ་རང་གིས་ཐག་བཅད་གནང་མ་གཏོགས་ང་འདི་ཇུས་གཏོགས་ཁྱོན་ནས་བྱེད་ཀྱི་མེད། དེ་མིན། བསམ་འཆར་མེད་ཞུ་ཡ་འདྲའི་རྩོམ་འདིར་ཞུ་གི་རེད་མ་གཏོགས་གཞན་ཁྱོན་མེད། ད་ལྷག་པར་དུ་ཡང་ནི་སྲིད་སྐྱོང་ཡར་ཕེབས་ཚར་བའི་རྗེས་ལ་ད་ལོ་2་ཕྱིན་པ་རེད། གང་ལྟར་ངས་ཆབ་སྲིད་ཀྱི་ལས་ཀ་ཇུས་གཏོགས་རང་ཡིན་ན་བྱེད་ཀྱི་མེད། དེ་སོང་འགན་ཆ་ཚང་སྲིད་སྐྱོང་གནང་གི་ཡོད་རེད། ད་ངས་ཤུགས་རྒྱབ་ས་དེ་བོད་ཀྱི་ཆོས་དང་རིག་གཞུང་ད་འདིའི་འདི་བོད་རིགས་ནང་ཁུལ་ལ་ཡིན་ནའི་ད་འདིའི་སྐོར་ལ་ཅིག་གསལ་བཤད་བྱེད་ཡ་དང་། ཨ་ནི་འཛམ་བུ་གླིང་ཕྱི་ལོགས་ལ་ཡིན་ནའི་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་ག་འདྲ་ཡིན་པ་འདི་ད་ཕར་འགྲེལ་བཤད་རྒྱབ་པ་ཙམ་དུ་མ་ཟད་པའི་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཞབས་འདེགས་སྒྲུབ་ཐུབ་ཡ་ག་འདྲ་ཞིག་འདུག་ག་འོ་ད་འདི་ད་ངས་རྐང་རུ་བྱེད་བསྡད་ཀྱི་ཡོད་རེད། འདི་བྱས་ནས་ད་འཛམ་བུ་གླིང་འདི་སྒང་ལ་ཡ་དངོས་གནས་རང་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ནས་ཚུར་ལེགས་སྐྱེས་ལེན་ཡག་གི་ད་དེ་རིང་ཁ་སང་དེ་འདྲ་ཞིག་གི་ད་རེ་བ་རྒྱབ་སའི་ཡུལ་ཆགས་བྱས་འདུག་བསྡད་ཡོད་རེད། དེ་འདྲ་ཞིག་བྱས་ད་འོ་ད་འདི་ང་ཅིག་ལབ་སྙིང་འདོད་སོང་། ད་ལྟ་བོད་པའི་ཡི་གེ་འདི་ཁྱེད་རང་ཚོ་མ་བརྗེད་པ་ཆོག་པར་ད་ཤེས་སོང་ཨ། ཁབ་སུ་ཁབ་སུ་དབྱིན་ཇི་ཞེ་པོ་ཅིག་གལ་ཆེན་པོ་རེད། མེད་ཐབས་མེད་པ་རེད། ཨ་ནི་སློབ་ཚན་མང་པོ་ཅིག་དབྱིན་ཇིའི་ཐོག་ནས་འགྲོ་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་རེད། དེ་དང་ཆབས་ཅིག་བོད་ཡིག་གི་ཡང་གི་བེད་སྤྱོད་མེད་བསྡད་པའི་བཟོ་འདྲ་ཅིག་གི་སྣང་ཆུང་བྱས་ནས་སྣང་མེད་ལས་པ་ཡིན་ན་དེ་གྱོང་རག་གི་རེད། ད་བོད་པ་ཡིན་པའི་ངོས་ནས་བཤད་པ་ཡིན་ནའི་བོད་ཡིག་ཤེས་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སོ་སོ་སྒེར་གྱི་མི་ཚེ་སྐྱེལ་ཡག་ལ་ཆ་བཞག་ནས་བོད་ཡིག་ནང་ལ་ཡོད་བསྡད་པའི་བོད་ཀྱི་ཆོས་དང་རིག་གཞུང་འདི་གང་འཚམ་ཅིག་སོ་སོ་ཡོད་པ་ཡིན་ན་མི་ཚེ་སྐྱིད་པ་ཡོང་གི་རེད། ལྟོས་དང་དེ་བ་ད་ལུང་པ་དེ་བ་མི་འབྱོར་ལྡན་ཕྱུག་པོ་དབང་ཡོད་པ་དེ་ཚོ་གྲས་མ་སྐྱིད་པ་ཞེ་པོ་འདྲ་འདུག་བ། ཁོ་བསམ་བློ་གཏོང་སྟངས་མ་ཤེས་དུས་ཨ་ནི་མ་སྐྱིད་པ་བྱས་ཡོང་གི་རེད་པ། དངུལ་ཁོ་རང་བསམ། དེ་འདྲ་བྱེད་དུས་ཙང་དཀའ་ངལ་ཅིག་འཕྲད་དུས་ཙང་ནས་ད་ཕེད་ཁ་ལ་ཨ་ནི་ཅིག་ཊྲང་ཀུ་ལའི་ཛར་ཟ་བཟོ་འདྲ། ཨ་ནི་ཌི་པི་རེ་ཤན་དེ་འདྲ་གི་སྨན་ཟ་བཟོ་འདྲ། ད་དེ་འདྲ་ཅིག་བསྡད་བསྡད་ཀྱི་འདུག་བ། ང་ཚོ་བོད་པའི་ནང་ལ་ཏོག་ཙམ་ཆོས་ཕྱོགས་ཐོག་ནས་བསམ་བློ་ཡོད་མཁན་ཅིག་དང་བསམ་བློའི་སྦྱོང་བརྡར་ཏོག་ཙམ་ཡོད་མཁན་ཅིག་ཡིན་པ་ཡིན་ན་དེའི་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ནའི། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཏོག་ཙམ་ཤེས་པ་ཡིན་ན། ཨ་ནི་སངས་རྒྱས་པའི་ཆོས་འགྲེལ་བཤད་རྒྱག་ཡག་གི་ཡི་གེ་དེ་བོད་པའི་ཡི་གེ་ཡག་ཤོས་རེད། བོད་པའི་སྐད་ཡིག་དེ་ཡག་ཤོས་རེད། དེ་དབྱིན་ཇིས་བྱེད་ཐུབ་ཡག་ཡོད་མ་རེད། དེ་རིང་ཁ་སང་འདི་མོ་ཌརན་ཧིན་དི་གིས་བྱེད་ཐུབ་ཡག་ཁག་པོ་ཞིག་རེད། ཨ་ནི་ཧྥ་རན་ཆི། ཇར་མན། སི་པེ་ནི་ཤི་དེ་ཚོ་ཁག་པོ་ཡོང་། རྒྱ་ཡིག་གིས་ང་ཚོ་བོད་ཡིག་ནང་ལ་འགྲེལ་བཤད་བརྒྱབ་པ་ནང་བཞིན་རྒྱ་ཡིག་ནང་བརྒྱབ་ཐུབ་མི་འདུག་བ། དངོས་གནས་བྱས་ན་བོད་ལ་ནང་ཆོས་མ་དར་གོང་ལ་རྒྱ་ནག་ལ་ཡང་ཕལ་ཆེར་དུས་རབས་ལོ་200 300ཅིག་གོང་ལ་ཡང་རྒྱ་ནག་ལ་ནང་ཆོས་དར་རེད། རེད་དེ་ཡིན་ནའི་ནང་ཆོས་འགྲེལ་བཤད་རྒྱག་ཡག་དེ་རྒྱ་ཡིག་ནང་ལ་ཞེ་དྲག་ཁག་པོ་རེད་ཤག་སྤུས་དག་པོ་ཆ་ཚང་ཅིག་ཁག་པོ་ཞིག་རེད་ཤག་འོ་དེ་འདྲ་ཞིག་རེད། འདི་ཅིག་བཤད་སྙིང་འདོད་བྱུང་། ད་འདི་ནས་ཡང་འདི་ཆབ་སྲིད་སྐོར་ལ་ཡང་རྩ་བ་ང་ཆབ་སྲིད་ལས་འགན་བཞག་ཚར་རེད། རེད་དེ་ཡིན་ནའི་ད་དེ་བོད་སྤྱི་པའི་དོན་དག་ཐུག་ཡོང་གི་ཡིན་དུས་ཙང་ནས་ང་བོད་མི་ཞིག་རེད། བོད་མི་ཞིག་ཡིན་པའི་ངོས་ནས་མི་བོད་སྤྱི་པའི་དོན་དག་འགན་ད་བོད་མི་ཞིག་ཡིན་པའི་ངོས་ནས་འགན་ད་ཡོད་པ་རེད་པ། ཨ་ནི་གཉིས་ནས་ད་གཉིས་ཕན་གྱི་དབུ་མའི་ལམ་ཟེར་དེ་དེ་ངས་འགན་འཁྱེར་ཁ་ཐུག་ལ་ཡ་དེ་གཏན་འབེབས་བྱས་པ་རེད། སྤྱི་ལོ་1974ལོ་ལ་གཏན་འབེབས་བྱས་པ་ཡིན། དེ་དུས་ཀྱང་ད་བཀའ་བློན་དང་ད་ག་ནང་བཞིན་གྱི་ནི་ང་ཚོའི་ཚོགས་གཙོ་དང་བྱས་ནས་ང་ཚོ་ད་བཀའ་སྤྱི་ལྷན་ཚོགས་ཀྱི་ཐོག་ནས་གོ་བསྡུར་ཞིབ་ཕྲ་བྱས་ནས་ཐག་གཅོད་བྱས་པ་རེད། དེ་འདྲའི་གི་ཐག་གཅོད་བྱེད་ཡ་དེ་དེའི་གོང་ད་སྤྱི་ལོ་1950ཐམ་པའི་ལོ་ལ་ཐོག་མར་ད་རྒྱ་དམག་ཁམས་ཀྱི་ད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་ས་ལ་ཡར་འཛུལ་ཡོང་དུས་ཙང་ནས་ད་ང་ཚོ་འཛམ་གླིང་རྒྱལ་ཚོགས་ལ་ཞུས་པ་རེད། འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་གི་སྙན་ཞུ་དེ་ང་ཚོ་དེ་དུས་ད་བདེ་སྐྱིད་གླིང་ག་ཡོད་བསྡད་པའི་ད་རྒྱ་གར་ཚོང་དོན་ལས་ཁུངས་ཀྱི་ད་འགོ་བྱེད་མཁན་མི་སི་ཊར་སི་ན་ཟེར་ཅིག་རྒྱ་སྐད་ཡག་པོ་ཞེ་དྲག་ཡོད་རེད། མཁས་པ་ཞེ་དྲག་རེད། ཡིན་ཅིག་བོད་པ་ཧ་ལས་པའི་དགའ་པོ་ཡོད་རེད། བྱས་ཙང་སི་ནས་རོགས་བྱས་བྱས་སྙན་ཞུ་བཟོས་པ་རེད། འཛམ་གླིང་རྒྱལ་ཚོགས་ལ། ཨ་ནི་སྐབས་དེ་འཛམ་གླིང་རྒྱལ་ཚོགས་ལ་ཡ་ང་ཚོ་ཞུ་རྒྱུ་བྱེད་མཁན་དེ་ཨེལ་སཱ་བ་ཌོར་ཡིན་པ་ཡིན་ད། མ་རེད་པས། ཨེལ་སཱ་བ་ཌོར་རེད་བ། འདུག་ཟེར་ཨ་ནི་ཞུས་པ་རེད། རེད་དེ་ཡིན་ནའི་ཞུ་སྒོ་ཕལ་ཆེར་དབྱིན་ཇི་སྲིད་གཞུང་ཡིན་ན་རྒྱ་གར་སྲིད་གཞུང་ཡིན་ན་ཅིག་གིས་ད་དེ་རྒྱ་བོད་གཉིས་ཐད་ཀར་ད་འབྲེལ་བ་ཅིག་ཚུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་འཛམ་གླིང་རྒྱལ་ཚོགས་ལ་ད་སྐད་ཆ་བཤད་ནས་དགོས་པ་གང་མི་འདུག་ཟེར་ཅིག་གིས་འདུག་ཟེར་ནས་ཡི་གེ་རྒྱལ་ཚོགས་ནང་ལ་གོ་བསྡུར་བྱས་བྱུང་ཡོད་མ་རེད། དེ་ནས་ང་འདི་རྒྱལ་སྲིད་ཆོས་སྲིད་ཀྱི་འགན་འདི་བོད་ཟླ་11པའི་ནང་དུ་བ་ཅིག་ལ་ཡིན་ན་ཡིན་པ་ཡོད། ངས་འདི་ཡང་འགན་འདི་འཁྱེར་རེད། དེ་ནས་ད་དེ་རྒྱལ་ཚོགས་ལ་ཞུ་ཡ་དེ་ཚོ་གྲས་བྱས། དེ་ནས་ཕལ་ཆེར་བོད་ཟླ་12པའི་ནང་ལ་ཡིན་པ་ཡོད། ཨ་ནི་ང་ད་ལྷ་ས་ནས་བྲོས་ཡག་ཁེལ་བ་རེད། ད་ཉེན་ཁ་འདུག་ཟེར་ནས། འདུག་ཟེར་ནས་ང་གྲོ་མོ་བར་དུ་བྲོས་པ་རེད་བ་ད། བྱས་ཙང་གི་ང་བྲོས་ཡག་དེ་བྱས་ག་ཚོད་ད་བྲོས་ཡག་ཅིག་སྐད་བཤད་པའི་ཁ་ཐུག་ལ་ཡ། བདེ་སྐྱིད་གླིང་གི་མི་སི་ཊར་སི་ན་ཨ་ནི་ངས་ཟེར་ཡག་དེ། འཛམ་གླིང་རྒྱལ་ཚོགས་ཀྱི་སྙན་ཞུ་ཁོ་རང་གིས་ཟིན་བྲིས་བརྒྱབ་བྱས་ཞེ་པོ་ཅིག་གི་ད་བོད་པ་ཤ་ཚ་ཡོད་རེད། ཁོང་གིས་ད་རྒྱལ་བ་རིན་པོ་ཆེ་ལྷ་སར་བསྡད་ན་ཡག་པོ་ཡོད་མ་རེད། ད་བྲོས་ན་ཡག་གི་རེད། ཨ་ནི་ཁོ་རང་མཉམ་དུ་ཡོང་གི་ཡིན་ཟེར། དངོས་གཞི་བྲོས་པའི་ཁ་ཐུག་ལ་ཁོ་རང་འཇམ་ཐིང་ངེ་བསྡད་མ་གཏོགས་ང་མཉམ་དུ་སླེབས་ཡོད་མ་རེད། ད་གསལ་པོ་ཞིག་རེད། ལྡི་ལི་ལ་བཀའ་བསྐོར་དགོས་རེད་པ་ད། ད་ལྡི་ལི་ནས་མཉམ་དུ་ཕྱིན་འགྲིག་གི་མ་རེད་ཟེར་གསུངས་པ་འདི་གསལ་པོ་ཞིག་རེད། ད་དེ་ནས་ང་ཕ་གིའི་གྲོ་མོར་སླེབས་ནས་ཟླ་བ་ཕལ་ཆེར་ཁ་ཤས་ཤིག་ང་ཕ་གིའི་གྲོ་མོར་བསྡད་པ་རེད། དེ་དུས་ཙ་ནས་འབྲས་སྤྱི་བློན་ཆེན་འབྲས་ལྗོངས་ལ་ཡོད་རེད། ལ་ཕར་རྒྱབ་ཚུར་རྒྱབ་རེད། ནམ་རྒྱུན་འབྲས་སྤྱི་བློན་ཆེན་ལྷ་སར་ཡོང་གི་ཡོད་རེད། འབྲས་སྤྱི་བློན་ཆེན་གསར་པ་དང་དེ་འདྲ་སླེབས་པའི་ཁ་ཐུག་ལ་ཆ་ཆེན་བྱས་ང་ཚོ་ཐུག་ག་ཡང་ལྷ་སར་ཡོང་གི་རེད། ད་ཕ་གིའི་གྲོ་མོ་ལ་ཡ་ལ་ཕར་རྒྱབ་ཚུར་རྒྱབ་རེད་དེ། འབྲས་སྤྱི་བློན་ཆེན་ཁྱོན་ནས་སླེབས་ཡོད་མ་རེད་ད། ད་ག་ད་རྒྱ་གར་གཞུང་གིས་དེ་ཏོག་ཙམ་ད་ཟོན་བྱེད་ཡག་ཅིག་གི་གནས་ཚུལ་ཆགས་ནས། ད་ཁྱེད་རང་ཚང་མས་ཤེས་ཀྱི་རེད། དཔེར་ན་སར་དར་པ་ཊེལ་གྱིས་ད་ལུང་བསྟན་ཞིག་བརྒྱབ་ནས་ད་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་སར་དར་པ་ཊེལ་ལུང་བསྟན་བརྒྱབ་ཡོད་རེད་དེ། ཡིན་ནའི་ད་དེ་དུས་ཀྱི་དེའི་ཚེ་དེའི་དུས་ཀྱི་ད་ག་སོང་ཡང་དབུ་ཁྲིད་ད་པཎ་ཌིཏ་ནེ་རུ་རེད་ཅེས་ཁོ་རང་ཚོས་ད་ཡང་སྲིད་བྱུས་རུ་དེ་འདྲ་ཞིག་དགོངས་པ་བཞེས་བྱས་ད་འདུག་ཕྱིན་པ་རེད་པ། ད་འདུག་ཟེར་ནས་ཨེ་ནི་ད། དེ་ནས་54ལོར་མ་རེད་པས། 54ལོ་ལ་ཡ་རྒྱ་དཀར་ནག་གཉིས་ཀྱིས་ཆིངས་ཡིག་ཡི་གེ་བཞག་ནས་བོད་ཨ་ནི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་ཡིན་བསྡད་པ་ཅིག་གིས་འོ་ད་ཕལ་ཆེར་54ཡིག་དེ་མ་རེད་པས། ཆིངས་ཡིག་དེ་རྒྱ་དཀར་ནག་གཉིས་ཀྱི་ཡིག་ཆ་ཅིག་ཡོད་རེད། དྲན་མི་འདུག་དྲན་འདུག་དྲན་མི་འདུག་ཕལ་ཆེར་རེད། རེད་པ། 54ལོར་རེད་པ། ང་རྒྱ་ནག་ལ་མ་ཕྱིན་གོང་ལ་དེ་ཡིག་ཆ་འདི་བཞག་ཡོད་རེད། ད་ཡིག་ཆ་འདི་གི་ཐོག་ནས་ད་རྒྱ་གར་གཞུང་གི་སྲིད་བྱུས་རུ་གཅིག་སྐོར་འགྲོ་སྟངས་གཅིག་ཆགས་བསྡད་ཡོད་རེད། དེ་ནས་ནི། 56ལོ་ང་མ་གི་པེ་མ་རེད། 54ལོ་ལ་ང་རྒྱ་ནག་ལ་མར་སླེབས། 55ལོ་དེ་ཨ་ནི་རྒྱ་ནག་ནས་ཡར་ལོག་ཡོང་། པེ་ཅིན་ནས་ཡར་ལོག་ཡོང་། བྱས་ནས་ད་དེ་ནས་56ལོ་ལ་ང་རྒྱ་གར་སླེབས་རེད། དེ་དུས་ང་ད་ནེ་རུ་མཇལ་བྱས་ང་ཚོ་སྐད་ཆ་མང་པོ་ཞིག་བྱུང་ཡོད་རེད། ནེ་རུས་དེ་དུས་ཕལ་ཆེར་དེ་དུས་ཡིན་པ་ཡོད། 56ལ་ཡིན་འགྲོ། 59འི་རྗེས་ལ་ཡིན་འགྲོ། གང་ལྟར་ཚར་གཅིག་ང་བོད་དེ་ནེ་རུས་ང་དེ་གསུངས་མྱོང་། བོད་རང་དབང་ཐོབ་ཡག་གི་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར། ང་དེ་གསུངས་མྱོང་། ད་དེ་56ལོ་དེ་ཡིན་ན། གང་ལྟར་56ལོ་དེ་ང་ཚོ་ད་རྒྱ་གར་ལ་བསྡད་ཀྱི་ཡིན། ད་བོད་ལ་ཕར་ལོག་གི་མེད། ཁམས་ལ་ཡང་ཟང་ཟིང་དེ་བྱུང་ཚར་རེད། ཨ་ནི་དབུས་གཙང་ཁུལ་ཡ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ལ་གཞི་ནས་ཟང་ཟིང་དེ་ཡང་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་བོད་ལ་ཕར་ལོག་གི་མེད། ད་ང་ཚོ་རྒྱ་ནག་རྒྱ་གར་རང་བསྡད་བྱས་ད་དེ་ནས་ང་ཚོ་འཐབ་རྩོད་བྱས་ན། ང་ཚོ་བཀའ་བློན་ཚོའི་ནང་ནས་ད་ང་ཕོད་ད་དེ་དུས་ཐེ་ཚོམ་ཞིག་གནང་གི་མ་གཏོགས་གཞན་ཟུར་ཁང་གསང་བ་ཆེན་མོ་དང་རང་ཤག་དང་བྱས་ནས་ནི་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཟེར། མགྲོན་ཆེན་མོ་ཕར་ལ་བྱས་ཟེར། ང་ཚོ་ཚང་མ་ལོག་ད་རྒྱ་གར་བསྡད་ན་ཡག་ཟེར། ཐ་ན་ཨེ་ནི་ལྷ་ས་ནས་ཚུར་ང་ད་རྒྱ་བོད་ལ་ཕར་ཕྱིར་ལོག་གདན་ཞུ་ཞིག་ཁོ་རང་ཚོ་ཚུར་ཚོགས་པ་ཞིག་ཚུར་ཡོང་བ་རེད། དེའི་འགོ་ཁྲིད་དེ་གཡུ་ཐོག་གསང་བ་ཆེན་མོ་ཡིན། བྱས་ཙང་གཡུ་ཐོག་གསང་བ་ཆེན་མོ་བྱས་ཁོ་ཚོ་འགོ་ཁྲིད་གདན་ས་གསུམ་གྱི་འཐུས་མི་བྱས་བྱས་ནས་རྒྱ་གར་འབྱོར་རེད། ཕལ་ཆེར་དེ་དུས་ཐབས་མཁས་ལ་དེ་དུས་ཕལ་ཆེར་ཡོང་ཡོད་བསམ་དྲན་བྱུང་། བྱས་ནས། ཨོ་བྱས་ནས་ཨེ་ནི། ང་མ་གི་ལྡི་ལི་ལ་ཡ། ཨེ་ནི་ཁོ་རང་ཚོ་ཐུག་དུས་ཙ་ནས་ཕྱི་རྒྱལ་བ་འདི། ཨེ་ནི་ང་ཕར་བོད་ལ་ཕར་ད་ཕྱིར་ལོག་གདན་ཞུའི་དོན་དག་ལ་ཡོང་བ་རེད། ང་ཚོ་ཐུག་པའི་ཁ་ཐུག་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་དགོས་སོང་ན་ད་བོད་ལ་ཕར་མ་ཡོང་རོགས་གྱིས། གདན་ཞུ་ཡོང་མཁན་དེ་གིས་ང་མ་ཡོང་རོགས་གྱིས་ཟེར་བ་རེད་ད། ད་བོད་ནང་གནས་ཚུལ་རྒྱུན་ནས་ཡག་པོ་མི་འདུག་ད་རྒྱལ་བ་རིན་པོ་ཆེ་རྒྱ་གར་རང་བསྡད་ན་ཡག་འདུག་ས། ད་ང་རང་ཚོས་ཅིག་ང་མཉམ་དུ་ལ་ཡོད་བསྡད་པའི་འདི་ད་བཀའ་བློན་ཁོ་ཚོ་ཁ་ཤས་ཅིག་ད་ཁོ་རང་ཚོས་ད་བསྡད་ན་ཡག་ཟེར་གོ་རེད། ཨ་ནི་ངས་ནེ་རུ་ལ་ཡ་ད་བཀའ་འདྲི་ཞུས་པ་རེད། ངས་ནེ་རུས་ད་རྒྱ་གར་བསྡད་ན་དགའ་ཡོད་མ་རེད། ཡིན་གཅིག་མིན་གཅིག་བོད་ལ་ཕར་ཕྱིར་ལོག་བྱས་ན་ཡག་རེད། བོད་ལ་ཕར་ལོག་ནས། དེ་ནེ་རུ་ཞེ་པོ་ཅིག་ཐུགས་ཁུར་བཞེས་བྱས་གྲོས་མཐུན་དོན་ཚན་17གྱི་ངོ་བཤུས་ཅིག་ ཁོ་རང་གིས་བསྣམས་བྱས། ཨ་ནི་རྟགས་བསྐྱོན་ནས་གྲོས་མཐུན་དོན་ཚན་17གྱི་དོན་ཚན་འདིའི་ཐོག་ནས་ཨ་ནི་བོད་ནང་ནས་ཤུགས་རྒྱག་དགོས་རེད། འདིའི་ཐོག་ནས་ཤུགས་རྒྱག་ཡ་གོ་སྐབས་ཡོད་རེད་ཟེར་ནས་ང་དེ་འདྲ་སློབ་སྟོན་གནང་མྱོང་། ད་མཐའ་མའི་དུས་དེ་ཨ་ནི་མ་གཞི་བརྟག་དཔྱད་དེ་འདྲའི་བྱས་པ་རེད། འདི་བྱས་ནས་ཨ་ནི་མཐའ་མའི་དུས་དེ་ད་ཕར་ཕྱིར་ལོག་བྱས་པ་རེད། 57ལོ་འགོ་དེ་ད་ཕར་ལོག་པ་རེད། དེ་ནས་58། ཨ་ནི་ད་གནས་ཚུལ་སྡུག་སྡུག་སྡུག་རུ་ཕྱིན། ཨ་ནི་ད་59འི་ལོ་ལ་ད་ང་ཚོ་བོད་ཡར་གནས་ཚུལ་སྡུག་བྱུང་བ་རེད། དེ་ནས་ང་མ་སུ་རི་ལ་ཡ་59འི་ཟླ་བ་4པའི་20འི་ནང་དུ་བ་ཅིག་ལ་ང་འབྱོར་སོང་། དེ་འབྱོར་ནས་ཉི་མ་གཉིས་གསུམ་ཞིག་ནང་ལོགས་ལ་ནེ་རུ་མ་སུ་རི་ལ་ཡ་ཕེབས་བྱས། ཨ་ནི་མི་ཕྱག་ལས་གཞན་དག་དེ་འདྲ་ཡོད་ཀྱི་རེད་དེ། དོན་དག་གཙོ་བོ་རུ་དེ་ཕལ་ཆེར་ང་ཐུག་ག་ཕེབས་རེད། ད་ང་གཉིས་གྲོགས་པོ་ཞེ་པོ་ཆགས་བསྡད་ཡོད། ཐོག་མར་54ལོ་ལ་པེ་ཅིན་མཇལ་རེད། དེ་ནས་56ལོ་ལ་ཡ་ད་རྒྱ་གར་ལ་ཡ་ལྷོད་ལྷོད་བྱས་ད་བཀའ་མོལ་མང་པོ་བྱུང་ཚར་རེད། ད་59ལོ་ལ་ང་མཇལ་དུས་ཙ་ནས་ཨ་ནི་འོ་ད་ངས་རྒྱ་གར་ནས་ཕར་ཁོ་རང་གིས་བཀའ་སློབ་གནང་ནང་བཞིན་བྱས་ནས་ང་བོད་ལ་ཕར་57གྱི་ལོ་འགོ་དེ་ཕར་ཕྱིར་ལོག་བྱས། ཨ་ནི་ཐབས་ཤེས་ཏོག་ཏོག་ཏོག་བྱས་པ་ཡིན་ཟེར་དེ་ཞུས་བྱས། ད་ཐབས་ཤེས་ག་གེ་འགྲུབ་ཡ་མི་འདུག་ཨ་ནི་ད་མཐའ་མའི་དུས་དེ་ད་ཅིག་ཐབས་ཤེས་གཞན་ག་གེ་མེད་པ་བྱས་བྱས་ད་བྲོས་ཡག་ཞིག་འདུག་སེ་བྱས་འདུག་སེ་ཡིན། ཨ་ནི་ལྷ་ས་ཡ་རྒྱ་མིས་དྲག་གནོན་འདུག་སེ་བྱས་པ་ད་ག་ཨ་ནི་ད་བོད་གཞུང་རྩ་མེད་ཕྱིན་ཚར་ཡིན་དུས་ཙ་ནས་ཨ་ནི་ད་དེ། ད་དེ་ཁ་ས་ལྷུན་རྩེ་རྫོང་། གཡུལ་རྒྱལ་ལྷུན་རྩེ་རྫོང་། འོ་དེ་ཨ་ནི་ང་ཚོ་བོད་གཞུང་ཡར་གསར་པ་ཚུགས་བྱས། ལྷ་ས་ད་མེད་པ་ཆགས་པ་དེ་ང་ཚོ་གསར་དུ་ཡར་ཚུགས་བྱས། དེ་དུས་མར་འགྲེལ་བཤད་བྱས་དེ་དེ་མར་ཅིག་གསལ་བསྒྲགས་རུ་ཅིག་གཟུངས་སྔགས་གསང་བ་ཆེན་པོ་གནང་བྱས། གཡུལ་རྒྱལ་ལྷུན་རྩེ་རྫོང་གི་སྐས་འཛེག་གསུམ་སྐས་ཤིག་འདུག་འདི་སྒང་ནས་ཨ་ནི་མར་འགྲེལ་བཤད་རུ་སྐྱོན་བྱས་འདུག་སེ་བྱས་པ་རེད། ཨ་ནི་འདིའི་གཞུག་གུ་ས་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ཨ་ནི་འཛམ་གླིང་རྒྱལ་ཚོགས་ལ་ཡ་59འི་ལོ་ལ་ནེ་རུས་ད་རྒྱལ་ཚོགས་ལ་ཞུས་ནས་དགོས་པ་ཡོད་མ་རེད་ཟེར་ནས་གསུངས་བྱུང་། འདི་གསུང་གིན་གསུང་གིན་ལ་ང་ཚོ་རྒྱལ་ཚོགས་ལ་ཞུས་པ་རེད། 59འི་ལོ་ལ་རྒྱལ་ཚོགས་ཅིག་ཞུས་པ་རེད། དེ་ནས་ག་ཚོད་60 ག་ཚོད་རེད། 61ལ་གཅིག་ཞུས་པ་རེད། དེ་ནས་65ལ་གཅིག་ཞུས་པ་རེད། མཐའ་མ་དེ་65ལ་ཞུས་པ་རེད། བྱས་ནས་གང་ལྟར་ནུས་པ་ཐོན་ཡང་ག་གེ་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ཙ་ནས་ད་ཐབས་ཤེས་གཞན་དག་མི་འདུག་ག་ཟེར་ད། ད་གང་ལྟར་རྒྱ་ནག་གཞུང་རང་ད་ང་ཚོ་འབྲེལ་བ་བྱས་དེ་མ་གཏོགས་ད་ཐབས་ཤེས་གཞན་དག་མི་འདུག་ག་ཟེར་ད་འདུག་ཟེར་བྱས། 70འི་ནང་དུ་བ་ནས་ད་ང་ཚོ་དེ་བསམ་བློ་ཞེ་པོ་ཅིག་ད་ཤུགས་ཆེན་པོ་བཏང་ནས་ཤུགས་ཆེན་པོ་འཁོར་བྱས། ཨ་ནི་མཐའ་མ་74ལོ་ལ་ཨ་ནི་ང་ཚོ་ད་ཐེ་གི་ཟེར་དེ་རེད། བཀའ་སྤྱི་ལྷན་ཚོགས་ཀྱི་ཐོག་ནས་ད་སྔ་ཕྱི་མ་གཏོགས་ང་ཚོ་རྒྱ་ནག་གཞུང་ལ་མེད་ཚེ་མི་སྡུག་གི་འབྲེལ་བ་བྱས་མ་གཏོགས་ཐབས་ཤེས་མི་འདུག་ག་ད་མེད་ཚེ་མི་སྡུག་གི་ད་ཐབས་ཤེས་བྱེད་དུས་ཙ་ནས་ད་རང་བཙན་ཟེར་ནས་འབྲེལ་བ་བྱེད་ཐུབ་ཡ་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙ་ནས་ད་ང་ཚོ་ཆོལ་ཁ་གསུམ་གཅིག་གྱུར་གྱི་ད་གང་ལྟར་ཅིག་ཆོས་དང་རིག་གཞུང་སྲུང་སྐྱོབ་དང་དེ་ཚོ་ཡོད་བསྡད་པ་ཅིག་གིས་ད་མིང་དོན་མཚུངས་པའི་རང་སྐྱོང་བྱུང་བ་ཡིན་ན་ད་དེ་ཡག་པོ་མེད་འགྲོ་ཟེར་ནས་ད་དེ་འདྲ་སྐད་ཆ་བྱུང་བ་རེད་ད། བྱས་ནས་ད་འདི་ག་ས་74ལོ་དེ། ད་དེ་ནས་ང་ཚོས་ད་བསམ་བློ་བཏང་སྒྲིག་བྱས་ད་འདུག་བསྡད་བསྡད་དུས་78ཀྱི་ལོ་མཇུག 79འི་ལོ་འགོ་དེ་ཨ་ནི་ཏེང་ཞའོ་ཕིང་གིས་རྒྱ་ལོ་དོན་གྲུབ་ལ་ཡ་ཨ་ནི་རྒྱ་ལོ་དོན་གྲུབ་ཐུག་དགོས་ཡོད་ཟེར་བྱས་ནས་ལན་ཅིག་འབྱོར་རེད། ལན་དེ་འབྱོར་ནས་རྒྱ་ལོ་དོན་གྲུབ་ང་ཐུག་ག་སླེབས་ཤག་དེ་དུས་ང་ཀན་པུར་ལ་ཡོད། རྡ་རམ་ས་ལ་མེད། ཀན་པུར་ལ་ཡོད། ཀན་པུར་ལ་ཡ་རྒྱ་ལོ་དོན་གྲུབ་ཡོང་བྱས་ཏེང་ཞའོ་ཕིང་གིས་དེ་འདྲ་ཞིག་གི་ད་ལན་ཞིག་བཏང་ཡོང་གི་འདུག་ད་ག་འདྲ་བྱ་ག་ད་ཡག་པོ་ཞིག་རེད། ད་འགྲོ་རྐྱང་བྱེད། ང་ཚོའི་ངོས་ནས་ཆོལ་ཁ་གསུམ་གཅིག་གྱུར་གྱི་ད་གང་ལྟར་མིང་དོན་མཚུངས་པའི་རང་སྐྱོང་དེ་འདྲ་ཞིག་བྱུང་བ་ཡིན་ན་དེ་ང་ཚོ་ད་བསམ་བློ་བཏང་ཡ་ཡོད་རེད། ང་ཚོ་དེ་འདྲ་ཞིག་ཐག་བཅད་ཚར་རེད། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྲོ་རྐྱང་བྱེད་ཟེར་རྒྱ་ལོ་ཕར་ཕྱིན་པ་རེད། ཏེང་ཞའོ་ཕིང་མཉམ་དུ་ལ་ཡ་ཕལ་ཆེར་ཆུ་ཚོད་2ཙམ་ཞིག་སྐད་ཆ་བཤད་དེ། དེ་དུས་ཏེང་ཞའོ་ཕིང་གིས་དགའ་པོ་ཞེ་དྲག་བྱས་བྱས་ད་རང་བཙན་སྐད་ཆ་བཤད་ཡོད་མ་རེད། དེ་མིན་ག་རེ་ཡིན་ནའི་ང་ཚོ་ད་གོ་བསྡུར་བྱེད་ཐུབ་ཀྱི་རེད་ཟེར་ནས་ཏེང་ཞའོ་ཕིང་གིས་བཤད་པ་རེད། འདུག་ཟེར་ནས་ད་མུ་མཐུད་ནས་ནི་རྒྱ་ནག་གཞུང་ལ་ཡ་རྒྱ་ནག་ནང་ལ་ཕར་ང་ཚོ་ fact finding delegation ཚར་ཁ་ཤས་ཕྱིན་པ་རེད། ད་འདི་གིས་བོད་ཕྱི་ནང་གཉིས་འབྲེལ་བ་གསར་པ་ཞིག་མཐུད། འབྲེལ་བ་མཐུད་པའི་ཉེར་ལེན་གྱིས་བོད་ནང་གི་མི་ཚོའི་ཅིག་སེམས་ཤུགས་འཕར་ཡག་རེད། ད་གཞན་ད་བཙན་བྱོལ་ཕྱིན་ཆད་ད་དཔེ་ད་ཁ་སྐད་ཅིག་མགོན་མེད་སྐྱབས་མེད་བཟོ་འདྲ་ཅིག་ད་མེད་འགྲོ་བསམ་དེ་འདྲ་དྲན་གྱི་རེད་པ་ད། ཨ་ནི་བོད་ལ་ཕར་ཅིག་ང་ཚོ་ད་དེ་ནི་ཌེ་ལི་གེ་ཤན་འགྲོ་ཡ་དེ་གི་ཞེ་པོ་ཅིག་ཕན་ཐོགས་བྱུང་འདུག་ག། ང་ཚོ་ཆ་བཞག་ནས་བོད་རྒྱ་ཆེ་མི་མང་གི་སེམས་ཤུགས་དང་དེ་འདྲ་ག་འདྲ་ཡོད་མེད་དེ་ང་ཚོས་ཤིག་ཤེས་ཐུབ་ཡ་ཅིག་བྱུང་བ་རེད། བོད་ཕྱི་ནང་གི་འབྲེལ་བ་ཅིག་ཆགས། ཨ་ནི་དེ་ཙམ་དུ་མ་ཟད་ཁྱེད་རང་ཚོ་ནང་ལ་ཡ་བོད་ནས་ཚུར་ཡོང་བའི་སྤུ་གུ་ག་ཚོད་ཡོད། བོད་ནས་ཚུར་གསར་པ་འབྱོར་བསྡད་པ། ཨོ་ཆེ་ད་ཁྱེད་རང་ཚོ་གྲས་ཨ་ནི་ཏེང་ཞའོ་ཕིང་གིས་ཨ་ནི་བོད་ཕྱི་ནང་འབྲེལ་བ་བྱེད་ཡ་དེ་སྲིད་ཇུས་གཏན་འབེབས་བྱས་ནས་ད་འདུག་ཟེར་ནས། 79། 79འི་ལོ་དག་ལ་ལྷ་ས་ནས་ཚུར་ཡོང་མཁན་དེ་འདྲ་ཁ་ཤས་བྱུང་། དེ་ནས་ད་80 གྲངས་ནས་མར་བྱས་ནས་བོད་ཕྱི་ནང་གི་འབྲེལ་བ་དེ་ཤ་ཤུགས་ཆེ་རུ་ཕྱིན་པ་རེད། དགེ་འདུན་པ་ཡི་ཕལ་ཆེར་སྟོང་ཕྲག་ཧ་ལམ་ཁྲི་གཅིག་ཙམ་ཞིག་གང་ལྟར་སྟོང་ཕྲག་ཧ་ལམ་ད་སློབ་གྲྭ་སྤུ་གུ་དང་ཅིག་གྲྭ་ས་ལ་སློབ་གཉེར་བྱེད་མཁན་དེའི་དུ་བསྡོམས་པས་ཧ་ལམ་ཁྲི་གཅིག་གཉིས་ཅིག་ཕལ་ཆེར་བོད་ནས་ཚུར་གསར་པ་སླེབས་ཡོད་རེད། བྱས་ནས་ད་དེའི་རིགས་གོ་སྐབས་བྱུང་བ་རེད། བྱས་ནས་ད་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོས་ད་དབུ་མའི་ལམ་ཟེར་བསྡད་ཡ་དེ་བསམ་བློ་ཞིབ་ཕྲ་མ་བཏང་བྱས་བྱས། ཡང་མིན་ན་ཅིག་ཞེད་སྣང་རུ་ཅིག་ཐོག་ནས་བྱེད་ཤེས་པ་མ་རེད་ད། ད་འདི་ང་ཁྱེད་རང་ཚོ་དང་པོ་རུ་རེད། ངས་གསལ་བཤད་ཞིག་མ་བྱས་ན་དེ་རིང་ཁ་སང་ཁྱེད་རང་ཚོ་གཞོན་ནུ་མང་པོ་ཅིག་གིས་དཔེ་ད་རང་བཙན་ཟེར་ཡག་གི་ཞེ་པོ་ཞིག་ད་ཤུགས་རྒྱག་གི་འདུག་ག། རང་བཙན་ཐོབ་ཐང་ང་ཚོ་ཡོད་རེད། ང་གཞོན་ནུ་ཐོག་མར་བཙུགས་པའི་ཁ་ཐུག་ནས་ད་ང་ཚོ་རང་བཙན་ཐོབ་ཐང་ཡོད་ད། ཁྱེད་ཚོས་རང་བཙན་ཐོབ་ཐང་སྐད་བཤད་ཀྱི་ཡོད་དེ་འགྲིག་པ་རེད། དེ་འགྲིག་ཏུ་ཡོད་ད། ད་རེད་དེ་བར་སྐབས་གཅིག་ནས་ད་ང་ཚོ་རྡ་རམ་ས་ལའི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་ཟེར་ནས་བཤད་ཀྱི་འདུག་བ། ད་དེ་བཤད་ན་political party སོགས་ཆགས་པ་རེད་བ། Political party གི་ཐོག་ལས་opposition political party ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ད་ཡང་ངས་དེ་ངས་ཁྱེད་རང་ཚང་མ་ལོག་ལ་ག་ས་ང་ཚོ་དབུ་མའི་ལམ་ཟེར་ཡ་རེད། ཁྱེད་རང་ཚོ་དཔེ་དེ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ངས་དེ་ནམ་ཡང་བཤད་ཀྱི་མ་རེད། ཡིན་ནའི་ངས་དེ་གསལ་བཤད་མ་བྱས་ན་འགྲིག་གི་མི་འདུག་ག། ཤེས་སོང་ང་། དེ་ང་འགན་ཡོད་རེད། གསལ་བཤད་བྱས་ང་འགན་ཡོད་རེད་ལ་ཐོབ་ཐང་ཡོད་རེད། ངས་ཁྱེད་རང་ཚོ་བསམ་བློ་འདི་བཏང་དགོས་རེད། ཁྱེད་རང་ཚོ་འདོད་པ་བྱུང་ནས་མ་བྱུང་ནས་འདི་བསམ་བློ་བཏང་དགོས་རེད་ཟེར་ནས་འདི་ངས་ལབ་ཤེས་ཀྱི་མ་རེད། སོ་སོ་རང་དབང་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་བསམ་བློ་ཏན་ཏན་བཏང་ནས་ངས་ད་འདི་དབུ་མའི་ལམ་ཟེར་ཡ་དེ་ཆགས་སྟངས་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པའི་མཐའ་མའི་ཉམས་མྱོང་ག་རེ་བྱུང་བ་རེད་ལབ་ན། ད་རྒྱ་ནག་གཞུང་རང་ལ་ད་འབྲེལ་བ་བྱས་ན་ཡག་ག་ཟེར་ཏེ་ད་འདུག་ཟེར་བ་རེད། ད་དེ་བྱས་ནས་ད་ལྟ་བར་དུ་ད་འདས་པའི་ལོ་ཅིག་ད་30 40དེ་དེའི་རིང་ལ་ཡ་གང་ལྟར་རྒྱ་ནག་གཞུང་གི་ཆ་ནས་སྐབས་རེ་ཏོག་ཙམ་ལྷུག་ཙམ་བྱས། ད་གུ་ཡངས་ཕང་ཡོད་པའི་ཁ་ཐུག་ལ་ཡིན་ན་ཞེ་དྲག་རེ་བ་ཆེན་པོ་རེད། ད་དེའི་གཞུག་གུ་རྒྱ་ནག་ལ་དམངས་གཙོའི་ལས་འགུལ་དེ་ཅིག་ཚུགས་ཡོང་དུས་ཙང་ནས་ཨ་ནི་དབུས་གཞུང་གི་ཆབ་སྲིད་ཀྱི་གནས་སྟངས་ལ་ཁོ་མཁྲེགས་རུ་ཕྱིན། ཨ་ནི་ག་ད་དཀའ་ངལ་འཕྲད་བསྡད་ཡ་ཞིག་འདུག་བྱུང་སོང་། རེད་དེ་ཡིན་ནའི་འདས་པའི་ལོ་ཡུན་དེའི་རིང་ལ་རྒྱ་རིགས་ཤེས་ཡོན་ཅན་དང་ཅིག་རྒྱ་རིགས་སློབ་ཕྲུག་དང་རྒྱ་རིགས་ཚོང་པ་དང་ད་དེ་འདྲས་ད་ངས་ཐུག་བཞག་པ་ཧ་ལམ་ད་སྟོང་ཕྲག་བརྒལ་ནས་ཐུག་ཡོད་རེད། བྱས་ནས་དེའི་དེ་ཚང་མ་ལོག་གི་100%ང་ཚོ་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ད་ང་ཚོའི་བོད་པའི་གནས་ཚུལ་འདི་ཨེ་ནི་རྒྱ་མི་ལ་ཡ་ང་ཚོ་གདོང་ཐུག་བྱས་ནས་རྒྱ་མི་ལ་ཁ་གཏད་བཅག་ནས་ང་ཚོའི་དོན་དག་འགྲུབ་ཐུབ་ཀྱི་རེད་པས་ལབ་ན། འགྲུབ་ཐུབ་ཀྱི་རེད་པས། ང་ཚོ་བོད་མི་ས་ཡ་དྲུག་རེད་པ། རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་རེད་པ། རེད་པ། ང་ཚོས་ད་རང་དབང་ལུང་པའི་ནང་ལ་སྐད་ད་རྒྱབ་ཆོག་གི་རེད། སྐད་རྒྱབ་ཆོག་གི་རེད་དེ་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་ས་ཡ་དྲུག་དེ་རྒྱ་མིས་འདུག་སེ་འཇུས་བསྡད་ཡོད་རེད་པ་ད། རེད་པ། ད་བོད་ནང་ལ་ཅིག་སྐད་འབོད་བྱས་འདི་བྱས་ཡོང་དུས་ཙང་ནས་ག་རེ་ཡོང་གི་འདུག་ལབ་ན། རྒྱ་མི་མི་མང་རུ་འགྲོ་གི། བདེ་སྲུང་ལས་ཀ་བྱེད་མཁན་མང་རུ་འགྲོ་གི། བོད་པ་བརླག་འགྲོ་མཁན་དེ་མང་རུ་འགྲོ་གི། བོད་པ་འཇུས་བྱས་པ་མང་རུ་འགྲོ་གི། ཁག་པོ་ཆགས་འདུག་ང་ཚོའི་ཕྱི་ལོགས་ལ་ང་ཚོ་རང་དབང་ལུང་པའི་ནང་བསྡད་ཡོད་རེད། ང་ཚོས་ད་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་པ། ང་ཚོས་དེ་སྐད་རྒྱབ་ཡ་ལ་ཞེད་སྣང་གང་ཡང་ཡོད་མ་རེད་དེ། ཚིག་པ་ང་ཚོ་དེའི་ཕྱི་ལོགས་ལ་ཡོད་མཁན་ཚོ་ཟས། སྡུག་པོ་བཏང་ས་དེ་བོད་ནང་གི་རྒྱ་ཆེ་མང་ཚོགས་སྡུག་པོ་བཏང་འདུག་ག་རེད་པ། ད་བར་སྐབས་དཔེར་ན་ཅིག་སོ་སོ་རང་ལུས་མེར་སྲེག་གཏོང་ཡ་ཟེར་མཁན་དེ་འུ་ཐུག་ནས་འུ་ཐུག་ཐབས་ཟད་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས། དེ་སྨྱོན་པ་ནི་མ་རེད། དེ་རབ་གསལ་ནི་མ་རེད། ཅིག་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ད་དེ་འདྲ་བྱེད་ཀྱི་ཡོད་རེད་པ། དེ་ཙང་ད་ང་ཚོས་དེ་གཟབ་གཟབ་བྱས་ནས་བསམ་བློ་ཞིག་བཏང་ན་མ་གཏོགས། ཅིག་ཨི་མོ་ཤིན་བྱས་ནས་ད་ང་ཚོ་རང་བཙན་དགོས་ཟེར་ཨི་མོ་ཤིན་བྱས་ནས་ཕྱིན་པ་ཡིན་ན། ད་དེ་དགེ་སྐྱོན་ག་འདྲ་ཆགས་ཀྱི་འདུག་ག་བསམ་བློ་ཡག་པོ་བཏང་ན་མ་གཏོགས། ཅིག་ཧ་བི་ཧ་བི་བྱས་ནས་སྐད་རྒྱག་རྒྱུ་ཡོད་མ་རེད་ད། ད་དཔེར་ན་ད་ང་དེ་ཅིག་རྒྱ་མི་མང་པོ་ཅིག་གཟིགས་ཅང་ཙེ་མིན་བསམ་བློ་གོ་རོ་གུ་ཡངས་པོ་ཡོད་རེད། ང་ཚོ་བར་སྐབས་ད་རྒྱ་ནག་གཞུང་དང་འབྲེལ་བ་ཆད་བསྡད་པ་དེ་ ཅང་ཙེ་མིན་ཡར་སླེབས་ནས་ང་ཚོ་འབྲེལ་བ་ཅིག་མཐུད་པ་རེད། དེ་ཡང་བར་སྐབས་ལྟར་ཅང་ཙེ་མིན་གྱི་སྐབས་ལ་དེ་ཡང་ཅིག་ཞེ་པོ་ཅིག་འབྲེལ་བ་མཐུད་པ་གང་ཞིག་ལ་ད་ག་ཙམ་ཞིག་མ་ཡོང་ཡ་གཅིག་དེ། རྒྱ་མི་དཔོན་པོ་དེ་འདྲའི་ཕྱི་རྒྱལ་དུ་ཡོང་པའི་ཁ་ཐུག་ལ་ཡང་ང་ཚོ་བོད་པ་ངོ་རྒོལ་བྱེད་མཁན་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཁོ་ཚོ་ཁ་ཤས་ཚིག་པ་ཟས་བྱས། སྒེར་གྱི་ཐོག་ནས་ཚིག་པ་ཟས་ནས་ངས་སྔན་མ་ནས་འདི་བཤད་བསྡད་ཀྱི་ཡོད། ང་ཚོས་འདི་བྱེད་དགོས་ཀྱི། ང་ཚོ་རྒྱ་མི་དཔོན་པོ་ཡོང་པའི་ཁ་ཐུག་ལ་ངོ་རྒོལ་བྱེད་སྟངས་འདི། དཔོན་པོ་ཡིན་པའི་ཆ་ནས་རྒྱལ་ཁབ་མི་འབོར་ཆེ་ཤོས་ཡིན་པའི་རྒྱལ་ཁབ་ཅིག་གི་གཙོ་འཛིན་ཡིན་པའི་ངོས་ནས་ང་ཚོ་དགའ་བསུ་ཞུ་གི་ཡོད། བོད་ནང་ལ་སྲིད་ཇུས་འདི་ཡོད་བསྡད་པ་འདི་རྦད་དེ་ཞེ་པོ་ཅིག་གི་ད་གདུག་རྩུབ། དྲག་གནོན་གྱི་རྡུང་རྡེག་ཚ་ནན་གྱི་སྲིད་ཇུས་ཟིན་ཏེ་དེ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་ཟེར་ནས་དབྱེ་བ་ཕྱེ་སྟེ་ཏོག་ཙམ་གནད་འགག་འདུག་ཤེས་སོང་། གཞན་པར་སོ་ནལ་ཁོ་རང་ངོ་རྒོལ་བྱེད་པའི་བཟོ་ཆགས་ཡོང་དུས་རྒྱ་མི་དཔོན་པོ་མང་པོ་ཅིག་འདི་འདྲའི་གི་ཐོག་ནས་ཁོང་ཁྲོ་ཟས་བྱས། ཨ་ནི་ཕར་སླེབས་པ་དང་ཨ་ད་དྲག་གནོན་བྱེད་ཟེར་རྡུང་རྡེག་ཚ་ནན་གཏོང་ཟེར་ཡ་དེ་ཡོང་གི་མེད་འགྲོ་བསམ་དྲན་ཡོང་གི། དེ་ཚོ་གཟབ་གཟབ་བསམ་བཏང་དགོས་འདུག་ཤེས་སོང་ང་། ཚ་བ་དེ་འདྲ་ཡིན་དུས་ཙང་ནས་ད་དབུ་མའི་ལམ་ཟེར་དེ་འདི་ད་ལྟ་ཕན་ཆད་ལ་གྲུབ་འབྲས་ཡང་རིགས་མང་པོ་ཅིག་གིས་གྲུབ་འབྲས་ག་གེ་བྱུང་ཡོད་མ་རེད་ཟེར་གི་འདུག་ག། འདི་ལྟར་ཡང་ཧམ་པ་རེད། གྲུབ་འབྲས་དངོས་གནས་ཐོན་ཡོང་། ད་དཔེར་ན་ད་གིན་ཤོད་དེ་ང་རྒྱ་མི་དགའ་རབ་ཅིག་ཐུག་པ་རེད། ད་རྒྱ་མི་འདི་ཡིས་དེ་དཔེ་རྣམ་འགྱུར་དཔེ་ནང་ཚགས་རང་དཔེ་ག་སོགས་རེད་པའི་བསམ་པ་རྣམ་དག་གིས་ད་ནང་ཚགས་བྱས་དགའ་པོའི་རྣམ་འགྱུར་བསྟན་བསྡད་ཀྱི་འདུག་ག། དེ་ཡང་ད་ཁ་སང་ཀུན་དགའ་བཀྲ་ཤིས་དང་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། སྔས་མ་འགྲོ་བ་ཡོང་དུས་ཙ་ནས་རྒྱ་མི་ཁོང་ཚོ་ཐུག་དུས་ཁ་ཤས་དཔེ་གདོང་ནག་པོ་བསྟན་མཁན་དེ་འདྲ་ཡོད་པ་ཡ། ཨེ་ནི་གང་ལྟར་ང་ས་ཁུལ་དུ་བ་ཡུ་རོབ་དུ་བ་ཡིན་ནའི་རེད། ཨ་མི་རི་ཀ་དུ་བ་ཡིན་ནའི་རེད། ཨོ་སི་ཀྲི་ལི་ཡ་དུ་བ་ཡིན་ནའི་རེད། གང་ལྟར་རྒྱ་མི་ཅིག་བརྒྱ་ཕྲག་ཁ་ཤས་རྒྱ་མི་20་ཙམ་འདྲ་ཅིག་40 50་འདྲ་ངོ་རྒོལ་བྱེད་ག་ཕལ་ཆེར་ཡོང་བསྡད་ཀྱི་ཡོད་རེད། ད་ཅི་ཡང་མེད་པ་རེད་འདུག་བ། ད་ཤུགས་ལྡན་ཚོགས་པ་རྒྱ་མིའི་སྐུ་ཚབ་ལ་བྱས་བྱས་ངོ་རྒོལ་ཏོག་ཏོག་བྱེད་ཀྱི་མ་གཏོགས་གཞན་རྒྱ་མི་ངོ་རྒོལ་བྱེད་ཀྱི་མི་འདུག་ག། ཤེས་སོང་ང་། ང་ཚོ་མཐའ་གཅིག་ཏུ་རང་བཙན་ཟེར་ལབ་པ་ཡིན་ན་རྒྱ་མིའི་དགོས་ཡག་དེ་ཆགས་བསྡད་ཡོད་རེད། ཤེས་སོང་ང་། རྒྱ་མི་མཁྲེགས་པོ་བྱེད་མཁན་དེ་གི་བོད་པ་རྡུང་རྡེག་བཏང་དགོས་རེད། བོད་པ་འཇམ་པོ་བྱས་ན་ཕན་གྱི་མ་རེད། བོད་པ་ལ་ཡ་ཌའི་ལོག་བྱས་ན་ཕན་གྱི་མ་རེད། ད་བོད་པ་དཔེ་ཚོ་ཉེས་རྡུང་བཏང་དགོས་རེད་ཟེར་ནས་བཤད་བསྡད་མཁན་དེ་གི་དེ་གི་གང་ལྟར་ང་ཚོས་རང་བཙན་རྩོད་ཀྱི་མེད་པ་འཛམ་བུ་གླིང་ཀུན་གསལ་རེད་པ། རྒྱ་རིགས་དཔོན་རིགས་ཚོས་རྒྱ་མི་དཔོན་རིགས་ཚོས་ཤེས་ཀྱི་ཡོད་རེད་དེ། ཡིན་ནའི་མུ་མཐུད་ནས་ཁ་བྲལ་བ་ཁ་བྲལ་བ་ཟེར་ནས་བཤད་དགོས་ཡ་དེ། ཁ་བྲལ་བ་ཡིན་ན་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཨེ་ནི་སྲིད་ཇུས་ཅིག་ཡོང་ཐུབ་རེད་པ། ཁ་བྲལ་བ་མེད་ན་རྡུང་རྡེག་ཚ་ནན་གཏོང་ཡ་དེ་ཡོང་གི་མ་རེད་པ། ལབ་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཁོང་ཚོ་རྡུང་རྡེག་ཚ་ནན་གཏོང་ཡ་ཅིག་གི་ཁོང་ཚོ་ཡིད་ཆེས་བྱས་བྱས་འགྲོ་བསྡད་དུས་ཙ་ནས་ད་ཁ་བྲལ་བ་རེད་ཟེར་ལབ་ན་ཨེ་ནི་སྲིད་ཇུས་དེ་མཐུན་གྱི་ཡོད་རེད་པ། བྱས་ཙང་ང་ཚོས་དེ་ཁ་བྲལ་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཁོང་ཚོ་དགོས་ཡ་དེ་རེད་འདུག་ག། ཤེས་སོང་ང་། འདི་གཅིག Any sense? What do you think? ག་གཟབ་གཟབ་བསམ་བཏང་དགོས་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཕ་གིའི་དགོས་ཡ་དེ་རྒྱ་མི་མཁྲེགས་པོ་བྱེད་མཁན་དེ་དེ་དགོས་ཡ་ཅིག་ང་ཚོས་དེ་འདྲ་སྒྲུབ་ཀྱི་བསྡད་ན་ད་དེ་ཕྱོགས་གཅིག་ནས་པའི་རྒྱ་ནག་གཞུང་ལ་ང་ཚོ་འབྲེལ་བ་བྱེད་ཡ་དེ་ལས་འགོག་རྐྱེན་ཆགས་ཡོང་གི་ཡོད་རེད། ཨ་ནི་གལ་ཆེ་ཤོས་བོད་ནང་གི་ད་དངོས་གནས་དྲང་གནས་པའི་འུ་ཐུག་ཐབས་ཟད་ཕྱིན་ད་བསྡད་བསྡད་མཁན་དེ་དེ་ད་དུང་མུ་མཐུད་ནས་དྲག་གནོན་ཤུགས་ཆེར་འགྲོ་ཡ་ཅིག་མུ་མཐུད་ནས་བསྡད་ཡ་ཕྱིན་པ་ཡིན་ན་དཔེ་ཐབས་སྐྱོ་པོ་རེད་པ། སེམས་ཀྱིས་མ་བཟོད་པ་ཞིག་འདུག་ག། ད་འོ་ན་དབུ་མའི་ལམ་གྱི་ཐོག་ནས་འབད་བརྩོན་བྱས་ནས་གྲུབ་འབྲས་ག་རེ་བྱུང་ཡོད་ཟེར་ལབ་པ་ཡིན་ན་ཨ་ནི་ངས་ཟེར་ཡ་དེ་རེད། ད་རྒྱ་མི་མང་པོ་ཅིག་ད་ང་ཚོ་རྒྱབ་སྐྱོར་བྱས་ནས་ཡོང་བསྡད་ཀྱི་འདུག། ད་རྒྱ་མི་ད་དཔོན་རིགས་བརྗེ་པོ་ལོག་འགྲོ་གི་ཡོད་རེད། ད་ཨ་ནི་དཔོན་རིགས་གསར་པ་དེ་ཚོ་མང་པོ་ཅིག་གིས་ད་ཕྱོགས་མང་པོ་ཞིག་ནས་གནས་ཚུལ་གོ་ཡག་ལ་བྱས་པ་ཡིན་ན་ཁོ་ཚོའི་བསམ་བློ་དེ་ཏོག་ཙམ་གུ་ཡངས་ལ་ད་ཅིག་དངོས་ཐོག་བདེན་འཚོལ་ཟིན་ཏིང་ཞའོ་ཕིང་ཟེར་དེ་ཡ་དེའི་ལམ་ཁ་ལ་ཡ་ཅིག་འགྲོ་གི་ཡོད་པའི་རྣམ་པ་རུ་ཅིག་ཨ་ནི་སྲིད་འཛིན་གསར་པ་ཡར་སླེབས་ནས་ཧུ་ཡང་ཕང་ལ་བསྔགས་བརྗོད་བྱེད་ཡ་ད་ཅིག་ཧུ་ཡང་ཕང་གི་བུ་དང་མཉམ་དུ་ལ་འབྲེལ་བ་བྱེད་ཡ་སོགས་དེ་འདྲའི་གི་ཅིག་རྣམ་འགྱུར་ཏོག་ཙམ་འགྱུར་བ་ཞིག་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཕ་གིའི་ལྷག་པར་དུ་ཡ་རྒྱ་ནག་དཔོན་རིགས་ད་ཡག་ད་འགྱུར་བ་ཅིག་འདུག་ཕྱིན་ཏེ་གཅིག་བྱས་ན་ད་རེ་བ་ཅིག་ཡོད་བསྡད་པའི་དུས་ཚོད་ཅིག་སླེབས་ཡོང་དུས་ང་ཚོ་གཟབ་གཟབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། དོན་དག་འགྲུབ་ཡ་མེད་པའི་ཁོང་ཁྲོ་ལངས་ཡ་སོགས་བྱས་པ་ཡིན་ན་འདི་ཕན་ཐོགས་ག་རེ་འདུག་ག། འདི་བསམ་བཏང་དགོས་རེད། བཟང་སྤྱོད་ཀྱི་རྒྱ་གར་ལ་ཡིན་ངེས་དེ་ཚར་ཁ་ཤས་བཤད་པ་ཡིན། ཨེ་ནི་གཉིས་ནས་བོད་གཞུང་བསྡུ་གསོག་རྒྱབ་པ་ཟེར་སྐད་ཆ་དེ་ཞིབ་བཤད་བསྡད་ཀྱི་འདུག་ག། དེ་ང་ཏོག་སེམས་སྐྱོ་བྱུང་ང་། ང་བློ་ཕམ་བྱུང་། ག་རེ་ཟེར་ལབ་ན། ང་ལོ་16་ནས་ལོ་76་སླེབས་སླེབས་བར་དུ་བོད་གཞུང་ལ་ངས་བདག་པོ་རྒྱབ་བྱས་བསྡད་པ་རེད། དཀའ་ངལ་མང་པོ་ཅིག་འོག་ལ་ངས་བདག་པོ་བརྒྱབ་བསྡད་པ་རེད། དེ་འདྲའི་གི་བདག་པོ་རྒྱག་མཁན་མི་དེ་གིས་བོད་གཞུང་སྡུག་ས་རྒྱག་གི་རེད་རྒྱག་གི་མ་རེད། རྒྱག་གི་རེད། ལོ་60འི་རིང་ལ་ད་ངས་རྦད་དེ་ཞིབ་པོ་ཅིག་བདག་གཅེས་བྱས་ཤེས་པ་ཅིག་ད་ཐ་མ་ངས་འདི་སྡུག་ས་ག་འདྲ་རྒྱག་གི་རེད། ད་ག་ཟེ་ཡིད་ཆེས་མེད་ན་ད་ང་ཡིད་ཆེས་མི་འདུག་ག་ད་ཚུར་ཡིད་ཆེས་མ་བྱས་ན་ཨ་ནི་ད་ང་ཡིན་ཙམ་དང་ཟེར་ཤ་ཟེར་བསྡད་མི་འདུག་ག་ང་འདི་བློ་ཕམ་བྱུང་། མགོ་རྒྱུ་ནས་མ་ཚོས། ད་ག་ཟེ་ག་འདྲ་བཤད་བྱས། འདི་རེ་ཌིའོ་ཧྥི་རི་ཨེ་ཤ་ཡའི་ནང་ལོགས་ནས་ཞེ་པོ་ཅིག་བཤད་བྱས། ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་ད་བོད་ཅིག་ཞེ་པོ་ཅིག་ད་ཅིག་གཏམ་བཟང་ཅིག་ག་རེ་གོ་ཡ་ཡོད་ན་བསམ་ཅིག་སྒུག་བསྡད་མཁན་ཅིག་ལ་ད་བོད་གཞུང་སྡུག་ས་རྒྱབ་ཟེར་ལབ་ན་ག་རེ་དྲན་གྱི་རེད། ད་དངོས་ཡོད་གནས་ཚུལ་བསམ་གཏོང་ད། བོད་གཞུང་སྡུག་ས་རྒྱབ་ཟེར་ཚིག་གི་བཤད་སྟངས་ཅིག་རེད། ངས་ད་གིན་ཟེར་ཡ་དེ་བོད་གཞུང་ཡོད་མ་རེད་ད་ལབ་ཡ་དེའི་གཞུག་གུ་ང་ཚོ་རྡ་རམ་ས་ལ་ནས་ལྡི་ལིའི་དབུས་གཞུང་དུ་ཅིག་ལས་ཁུངས་དེ་འདྲ་ལ་འབྲེལ་བ་བྱེད་པའི་ཁ་ཐུག་ལ་ཡ་ང་ཚོ་རྡ་རམ་ས་ལ་ཌི་པཱར་མེན་ཊི་ཟེར་ཚིག་དེ་བེད་སྤྱོད་བྱས་ཡོད་རེད། གོ་ཐོས་རེད་ད། གཞུག་གུ་ཕྱི་སྲིད་ལས་ཁུངས་ནས་ཌི་པཱར་མེན་ཊི་ཟེར་དེ་མ་བྲིས་རོགས་བྱེད། འདི་ལབ་པ་ཡིན་ན་ཡིག་ལན་གཏོང་ཤེས་ཀྱི་མི་འདུག་དེ་འདྲ་བྱུང་སོང་། བྱས་དེ་འདྲ་ཡིན་དུས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་ན་གཞུང་ཟེར་དེ་བོད་སྐད་ཀྱི་ཚིག་དེ་ཆུ་བོའི་གཞུང་། མི་ཚང་གཞུང་། ལུང་པའི་གཞུང་ཞེས་བཤད་ཀྱི་རེད་པ། ང་ཚོའི་གཞུང་ཟེར་ཚིག་དེ་བོད་སྐད་ཚིག་དེ་གོ་ཝར་མེན་ཊི་གཅིག་པོའི་དོན་དག་རེད་མི་འདུག་ཨང་། ད་དེ་འདྲ་ཡིན་དུས་ཙང་ནས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ལབ་པ་ཡིན་ན་ཅིག་དགའ་ལྡན་ཕོ་བྲང་གི་ད་གཞུང་རེད་ཟེར་རོ། ཅིག་དགའ་ལྡན་ཕོ་བྲང་གི་དབུས་ཀྱི་སྒྲིག་འཛུགས་རེད་ཟེར་ཅིག་གོ་ཆོག་གི་རེད་པ། ད་དགའ་ལྡན་ཕོ་བྲང་མར་བསྡུ་གསོག་བརྒྱབ་བྱས་བྱས་དུས་ཙང་ནས་ཨེ་ནི་ད་གོ་ཝར་མེན་ཊི་ཟེར་གཞུང་ཟེར་དེ་ད་གོ་ཝར་མེན་ཊི་སྒང་ལ་གོ་ཡ་ཉེན་ཁ་འདུག་ག་ཟེར། གལ་སྲིད་ང་ཚོ་རྡ་རམ་ས་ལ་ཅིག་བཙན་བྱོལ་གཞུང་ཡོད་ཟེར་ཅིག་ལབ་ཁ་ཅིག་བྱས་པ་ཡིན་ན་ཉི་མ་ཅིག་རྒྱ་གར་ཕྱི་སྲིད་ལས་ཁུངས་ནས་ད་འདི་འགྲིག་གི་མ་རེད་ལབ་སོང་ན་ཕྱི་དྲགས་རོགས་རེད་པ་ཡ། རྒྱ་གར་གཞུང་དབང་ཡོད་རེད་པ། དཔེར་ན་རྒྱ་གར་གཞུང་རྒྱ་མི་མཉམ་དུ་ཡོད་པའི་ཡོངས་གྲགས་བྱས་ནས་ཡིག་ཆ་བཞག་པའི་ནང་ལ་རྒྱ་གར་ནང་ལ་བོད་པ་རྒྱ་ནག་ལ་གནོད་པའི་ལས་ཀ་བྱེད་བཅུག་གི་མེད་ཟེར་ནས་ཡིག་ཆ་ཁོ་རང་བཞག་ཡོད་རེད་པ། ད་དེ་ནང་ལྟར་དུ་ད་ང་ཚོ་ཡ་ཅིག་མི་ཞེ་པོ་ཅིག་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཕྱི་རྒྱལ་རུ་ཁོ་གང་ལྟར་ཡོངས་གྲགས་བྱས་ནས་བོད་ད་ག་སོགས་ང་ཚོ་དེ་བཙན་བྱོལ་གཞུང་ཡོད་ཟེར་ལབ་ན་རྒྱ་མི་ཡིན་ནི་རྒྱ་གར་གཞུང་ཡ་དེ་བཙན་བྱོལ་གཞུང་ཁྱེད་ཚོ་ཡིན་ནི་ག་སོགས་རེད། དེ་བས་ག་སོགས་ཁོ་བཞག་འདུག་ག་ཟེར་ལབ་པ་ཡིན་ན་རྒྱ་གར་གཞུང་གི་དེ་ལན་རྒྱག་དགོས་བྱུང་། ཉི་མ་གཅིག་རྡ་རམ་ས་ལ་ང་ཚོ་གྲོས་ཚོགས་ཚོགས་ན་འགྲིག་གི་མ་རེད། བཙན་བྱོལ་གཞུང་རྡ་རམ་ས་ལ་ཚོགས་འགྲིག་གི་མ་རེད་ཟེར་རྒྱ་གར་གཞུང་ལབ་ན་ག་རེ་བྱེད་ག་ཁྱེད་རང་ཚོས་རྒྱ་གར་གཞུང་ཚབ་མདུན་ལ་ཕྱིན་བྱས་སྐད་ལོག་བརྒྱབ་ན་རྒྱ་གར་གཞུང་སྲིད་བྱུས་འགྱུར་གི་རེད་འགྱུར་གི་མ་རེད། འགྱུར་གི་རེད་པས། ག་འགྱུར་གི་མ་རེད་པ། དེ་འདྲས་ཅིག་གི་རྙོག་དྲ་ཚ་པོ་དང་པོ་ནས་མ་ཡོང་ཞིག་ང་རང་ཚོ་གཟབ་གཟབ་བྱེད་དགོས་རེད་མ་གཏོགས་ནང་ལྟར་དུ་རྒྱ་གར་གཞུང་གིས་ཧ་ལས་པའི་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་འགྲིག་གི་འདུག་ག་རེད་པ་ཡ། ས་འདི་འདྲ་ཡིན་དུས་ཙང་ནས་ད་དེ་རྒྱ་གར་གཞུང་ལ་མཛད་དཀའ་བཟོས་ན་ཡག་པོ་གི་མི་འདུག་ག་ས་འདི་འདྲ་ཡིན་དུས་ངས་དེ་གཞུང་ཟེར་ཡག་ཚིག་དེ་ད་བསྡུ་གསོག་རྒྱབ་དགོས་གི་འདི་བཤད་ཀྱི་ཡོད་རེད། འདི་ཟེར་དགོས་ཡ་དེ་ང་ཚོ་རྡ་རམ་ས་ལ་ཡོད་བསྡད་པའི་སྒྲིག་འཛུགས་དེ་བརྟན་པོ་བྱུང་ཡག་དོན་དག་ལ་ཡ་དེ་བསྡུ་གསོག་རྒྱག་གི་ཡོད་རེད་མ་གཏོགས་ཚིག་དེ་བསྒྱུར་བཅོས་བཏང་དགོས་ཟེར་གྱི་ཡོད་རེད་མ་གཏོགས་དེ་མེད་པ་བཟོ་གི་མ་རེད་པ། བསམ་བློ་ཁྱོན་འཁོར་གྱི་མི་འདུག་བ། ང་ཡང་བསམ་བློ་ཞིག་འཁོར་ཡོང་གི་དེ་ཁྱེད་རང་ཚོ་ད་ནང་ཚགས་བྱེད་མཁན་ལབ་ན་ང་ཆུང་ཆུང་སྒང་ལ་ཡ་གསོལ་དཔོན་ཆེན་མོ་སྐུ་གོང་མའི་ཞབས་ཕྱི་རེད། ང་སྟབས་ཀ་པགས་སྤྲད་མཁན་དེ་རེད། ང་བྱམས་པོ་ཞེ་དྲག་ཅིག་རེད། ཡིན་ཙང་ཁོ་རང་དེ་སྨན་ཅིག་ཡོད་རེད། ང་ཆུང་ཆུང་སྒང་ལ་ཡ་ཁོ་རང་གི་དེ་རེད། གཙང་པ་རེད་ད་གཙང་པ། དབེན་དགོན་གྱི་གྲྭ་པ། བྱས་ནས་ཁོ་རང་གི་པུས་མོའི་སྒང་ལ་ང་བསྡད། ཁོ་རང་གིས་དེ་སྨན་ཞིག་རྡོག་རྡོག་འཇོག་རེད། ངས་སྨན་དེ་འཇིབ་བསྡད་ཀྱི་ཡོད། ང་ལོ་5ནས་ད་ང་པགས་སྤྲད་མཁན་དེ་རེད་མིན་ཆ། ཤེས་ཡོན་ག་ཡོད་མ་རེད། བྱས་ནས་ང་ཡ་གོ་རོ་ཡ་ཆེན་པོ་ཆགས་ནས་པའི་ཆུང་སྲིད་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ཟེར་ང་ཆུང་མདོག་ཁ་པོ་ཞིག་བཤད་བསྡད་ཀྱི་རེད། བྱས་ནས་དཔོན་པོས་འཛོམས་འཛོམས་འདི་ཟེར་ང་ཡ། སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་ཟེར་ཟེར་ད། ངས་འཚུབ་འདིར་ངས་འཚུབ་རུ་བྱ་བྱས་དེ་འདྲ་བྱས་པའི་ཁ་ཐུག་ལ་ཨེ་ནི་ང་ཡ། དེ་བཀའ་རྒྱུགས་སོར་བཏང་བྱས་ད་སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་ཟེར་ལབ་རེད་ཟེར་འདི་འདྲ་བཤད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོས་གཟབ་གཟབ་མ་བྱས་ན་ང་ཚོ་གཞོན་ནུ་ཁ་ཤས་ཀྱི་བྱེད་སྟངས་འདི་སྤུ་གུའི་ལས་ལ་ཏུ་རིའི་དྲི་མ་ཁ་དྲོ་ཁ་དྲོ་བྱེད་ཀྱི་འདུག་ག་ཤེས་སོང་ང་། བསམ་བློ་གཟབ་གཟབ་གཏོང་ང་། ཤེས་སོང་ང་། ད་ང་ཚོའི་དུས་ཚོད་འདི་དངོས་གནས་དྲང་གནས་ད་བོད་མི་རིགས་འཆི་དང་གསོན་སྒང་སླེབས་བསྡད་ཡོད་རེད་པ། དེ་འདྲ་ཞིག་གི་ད་དུས་ཚོད་ཛ་དྲག་ཡོད་པའི་ཁ་ཐུག་དེ་ད་ང་ཚོ་དངོས་ཡོད་གནས་ཚུལ་ལ་རན་པ་ཅིག་དོན་དག་མིག་ཕུག་པ་ཅིག་ད་བསམ་བློ་བཏང་དེ་གལ་ཆེན་པོ་རེད་མ་གཏོགས་ཅིག་སྐད་ལོག་སྟོང་པ་གང་རྒྱབ་བྱས་བྱས་ན་ད་དེ། ར་སྤུ་ར་ཡིས་འཇིག་པ་ཟེར་ནས་དཔེ་བརྗོད་རེད། ར་ཡི་སྤུ་དེ་གཞུག་གུ་དེ་བཟོས་བྱས་ཁ་སོ་གུར་ཐོག་བཟོས་བྱས་ར་རང་གི་འཇིང་པ་ལ་ཟེར་ཡ་ཆགས་ཀྱི་ཡོད་རེད་ཟེར། ང་ཚོས་ཞིབ་ཞིབ་ཞིག་དངོས་ཡོད་གནས་ཚུལ་ལ་མ་རན་པ་དེ་འདྲས་ཀྱི་འཕག་འཚག་བརྒྱབ་དྲགས་ན་གཞུག་གུ་དེ་གྱོང་ང་རང་ཚོ་རག་གི་རེད། ད་གཟབ་གཟབ་བྱས་ན་མ་གཏོགས་ཤེས་སོང་ང་། དེ་གཟབ་གཟབ་བྱེད། གལ་སྲིད་ང་ཕ་གི་རྒྱ་གར་འགྲོ་བ་ངས་དགའ་རོགས་འདི་དངོས་ཡོད་གནས་ཚུལ་འདུག་ད་མ་ལབ་ཀ་མེད་རེད་ར། ད་དེ་དོན་དག་དེ་རྩ་དོན་སྒང་ལ་ཐུག་ཡོང་འདུག་བོད་ནང་གི་མི་དེ་ཡིན་དེ་དཀའ་ངལ་དེ་འདྲ་ཞིག་འཕྲད་ཡོང་དུས་ཙང་ནས་ང་ཚོ་ཁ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 ་བསྡད་འགྲིག་མ་རེད་པ། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་དེ་དེ་བཞིན་རེད། རང་དབང་ལུང་པའི་ནང་ལ་ཡ་ཁྱེད་རང་ཚོ་རང་དབང་ག་རང་དབང་ཡོད་རེད། ག་ཡིན་ནས་བྱེད་ཆོག་གི་རེད། སྐད་ཆ་ག་ཡིན་ནས་བཤད་ཆོག་གི་རེད། དེ་འདི་ཡི་ཕན་གནོད་ག་རེ་བྱེད་ཀྱི་འདུག་བ་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ངས་ཁྱེད་རང་ཚོ་ལབ་སྙིང་འདོད་བྱུང་།